ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ཀླུ་མཁར་བྱམས་ཀྱི་ལབ་བཤད་ལུང་བཤད་ཀྱི་ལེ་ཚན་འདི་2023ལོ་གི་སྤྱི་ཟླ་3པ་གི་ད་རེས་ཚེས་16ཉི་མ་བཟོ་གི་ཡོད། ལེ་ཚན་འདི་གི་སྔོན་བརྡ་ངས་ཁ་རྩང་སྔོན་མ་དྲ་ཐོག་ནས་རྣམ་པ་ཚོ་ཞུས་ཚར་བ་ནང་བཞིན། ཨ་ནི་སྤེན་པ་ཚེ་རིང་གི་ཨ་ནི་ལས་བསྡོམས་སྙན་སེང་ཞུ་ག་ཟེར་ན་རེད། རྒྱལ་བ་རིན་པོ་ཆེ་ས་བཀའ་འཁྲོལ་ཞུ་ག་ཡང་དང་བསྐྱར་དུ་བསྐྱར་བསྡད་པ་གི་ད་པར་དེ་ཚོ་ཨ་ནི་དྲ་ཐོག་ལ་བཀྲམ་བསྡད་པ་གི་གནས་སྟངས་དེའི་ཐོག་དེ་ལ། ཨ་ནི་མང་ཚོགས་ཀྱི་མཐོང་ཕྱོགས་ག་རེ་ཡོང་གི་འདུག་ཨ་ནི་སེམས་ཁྲལ་ག་རེ་ཡོང་གི་འདུག་མི་མང་ལ་རེ་བ་ག་རེ་འདུག་འོ་ད་དེ་ཚོའི་ཐོག་ལ་ཨ་ནི་ང་རང་སྒེར་གྱི་ངོས་ནས་དེ་ལྟ་ཚུལ་ག་རེ་ཡོད་དེ་ཅིག་བཤད་གི་ཡིན་ཟེར། ཁ་རྩང་ལེ་ཚན་སྔོན་བརྡ་ངས་ཏོག་ཙམ་བྱས་ནས་དྲ་ཐོག་ལ་བཏང་པ་རེད། ད་བྱས་ནས་སྒང་ལ་ད་དེ་རིང་གི་ལེ་ཚན་འདིའི་ནང་ལ་ད་གཙོ་བོ་ཁ་སང་ངས་དྲ་ཐོག་ལ་ཏོག་ཙམ་གསལ་བསྒྲགས་བྱས་པ་ནང་བཞིན། ངའི་ངོ་དེབ་ཀྱི་འོག་ལ་ད་མཆན་བརྒྱབ་ནས་གང་ལ་གང་འཚམ་ཐེབས་ཤག་མི་70 80འདུག་ད་འདིའི་ནང་གི་མཆན་འདི་ཚོའི་ནང་ནས་ད་དེ་ཅིག་ཚབ་མཚོན་རང་བཞིན་ཟེར་ན་རེད། དེ་རིང་གི་བརྗོད་གཞི་འདི་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་ད་མང་ཆེ་བ་མཆན་གལ་ཆེན་པོ་དེ་འདྲས་འདུག་ད་ཡིན་ན་ར། ད་ཆ་ཚང་ཨ་ནི་ང་ཚོ་སྐྱོར་བསྡད་ཡ་གི་ཨ་ནི་ཆ་ཚང་ཀློག་བསྡད་ཡ་གི་ཨ་ནི་ཁ་ཐུག་ཁ་ཐུག་གི་ཨ་ནི་བརྗོད་གཞི་ལ་འབྲེལ་བ་མེད་པ་དང་། ཡང་ཁ་ཐུག་ཁ་ཤས་ཡང་ད་ག་རེ་ཟ་བསྐྱར་ཟློས་ཕྱིན་པ་དང་དེ་འདྲས་འདུག་དེ་ཡིན་པ་སོང་ད་ངས་དེ་རིང་གི་ང་ཚོ་གི་བརྗོད་གཞི་འདི་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་གི་མཆན་ཁ་ཤས་ཅིག་ཡར་ཨ་ནི་ང་ཚོ་བདམས་ནས་ཀྱི་ཨ་ནི་དེའི་ཐོག་ནས་ཨ་ནི་དེ་རིང་གི་ང་ཚོ་བརྗོད་གཞི་འདི་གི་ད་ག་འདྲ་ཅིག་ནས་བཤད་ནས་ག་འདྲ་ཅིག་ནས་མཚམས་བཞག་དགོས་ཡ་གི་སྒྲོམ་གཞི་འདྲ་བོ་རོབ་ཙིག་ཐོན་གི་འདུག་བསམ་གི་འདུག་དེ་བྱས་ནས་སྒང་ལ་ཨ་ནི་དང་པོ་ངས་དེའི་ནང་ལ་ད་ཁ་སང་འདི་བརྗོད་གཞི་འདི་དང་འབྲེལ་བའི་མཆན་སླེབས་རྒྱུ་དེ་ཚོ་མར་ཅིག་ཀློག་དེ་ནས་དེ་དང་འབྲེལ་བའི་ནི་ང་ཚོ་གི་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ར་ད་ལྟ་ཚིག་ཁ་ཤས་ཅིག་བྱས་ནས་ཨ་ནི་དེ་རིང་གི་ལབ་བཤད་ལུང་བཤད་ཏོག་ཙམ་བྱས་ནས་ཨ་ནི་ང་ཚོ་མཇུག་སྐྱེལ་ཡིན། ཨ་ནི་གཟིགས་མཁན་རྣམ་པ་དང་ཉན་མཁན་རྣམ་པ་ཆ་ཚང་ལ་ཉེ་བོ་ཡོང་བའི་རེ་བ་ཡོད། ད་ཁ་སང་གི་ངོ་དེབ་ཀྱི་འོག་ལ་ཨ་ནི་ད་ངོ་དེབ་གཟིགས་མཛོད་རྣམ་པ་ཚོ་ལྟ་ར་ཨ་ནི་ད་ལྟ་ངོ་དེབ་འོག་ན་མཆན་དེ་ཚོ་ཆ་ཚང་ཆགས་བཞག་ཡོད་རེད། དང་པོ་དེ་ལ་ཨ་ནི་དཀོན་མཆོག་བསྟན་འཛིན་ཞུ་ནི་ཅིག་གི་ཨ་ནི་ད་སྐུ་མདུན་ཨ་ནི་དགུང་ལོ་ཨ་ནི་མཐོན་པོ་རེད་ཤག་ཨ་ནི་ཏོག་ཙམ་གུ་ཡངས་བཏང་རོགས་ཞེས་ལབ་ཤག་ད་དེ་ག་རེ་ན་ང་ཚོ་སྐད་ཆ་འདི་བཤད་པའི་ཁ་ཐུག་ལ་འདི་ཐད་ཀར་ཨ་ནི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་བརྗོད་གཞི་ཅིག་ཆགས་ཡོད་རེད། དེ་ཡིན་པ་སོང་ཙང་ཡང་ཨ་ནི་ཅིག་སྐུ་མདུན་ན་ཨ་ནི་ད་མཐོ་འཚམ་པ་འདྲ་བོ་མཐོ་ཟིག་དམའ་ཟིག་བྱས་ན། ཨ་ནི་དེ་ང་ཚོ་སྤྱི་ཚོགས་ཐོག་ལ་ཨ་ནི་ཡག་པོ་ཡོད་མ་རེད་ཟེར་ད་བཤད་སྟངས་དེ་རེད། ད་འདི་མཆན་འདི་འདི་ངོ་དེབ་ཐོག་ལ་ད་ཐད་ཀར་ཕྱི་གསལ་ནང་གསལ་གྱིས་བཏབ་རྒྱུ་གི་མཆན་རེད། དེ་ཙམ་མ་ཡིན་པའི་ང་ལ་གྲོགས་པོ་ནང་ཚགས་དེ་འདྲས་ནས་ཁ་པར་སླེབས་ནས་དེ་འདྲས་རེད་བྱུང་། བརྗོད་གཞི་འདི་གལ་ཆེན་པོ་རེད་ན་བཤད་པའི་ཁ་ཐུག་ལ་ད་ཅིག་སྐུ་མདུན་དགུང་ལོ་ཆེན་པོ་རེད། ད་གང་ལྟར་ཐུགས་དཀྲུགས་ན་ཡག་པོ་མི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ད་གང་འཇམ་འཇམ་ཟིག་ཟེར་དེ་ལབ་གི་འདུག་ཡིན་ད་ཡིན། དེ་ཡིན་པ་སོང་ཙང་ད་སྐད་ཆ་འདི་ང་ཚོ་དོན་དག་ག་རེ་བཤད་དགོས་རེད་ན། ངས་བརྗོད་གཞི་འདི་འདྲའི་བླངས་པའི་ཁ་ཐུག་ལ་ངས་འདི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཅིག་བཤད་བསྡད་པ་ངོས་འཛིན་བྱེད་གི་མེད། ད་ག་ནང་བཞིན་གི་ཅིག་སྤེན་པ་ཚེ་རིང་ཅིག་བཤད་བསྡད་པ་ར་ངོས་འཛིན་བྱེད་གི་མེད། འདི་དོན་དག་འདིའི་ཐོག་ནས་ག་རེ་རེད་ཟེར་ན། སྒེར་གྱི་དོན་དག་ཅིག་མ་རེད། འདི་དང་འབྲེལ་བའི་སྤྱི་ཚོགས་ཀྱི་གནད་དོན་ཅིག་བཤད་དགོས། དེ་ཡིན་པ་སོང་ཙང་འདི་གང་ཟག་སྒེར་ལ་དམིགས་རྒྱུ་དེ་འདྲས་མ་རེད། རེད་བ། དེ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་བརྗོད་གཞི་འདིའི་ནང་ལ་ཁྲིད་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ན་འདི་དང་འབྲེལ་བ་ཆགས་རེད་མ་གཞི་ང་ཚོ་བཤད་དགོས་ཡ་དོན་དག་རྡོག་རྡོག་དེ་དེ་མ་རེད། ད་ག་ནང་བཞིན་ག་ནི་མཆན་དེ་འདྲས་འདུག་ང་ལ་ཀླུ་མཁར་བྱམས་ཀྱིས་ཅིག་བཤད་དེ་དེ་སྤེན་པ་ཚེ་རིང་ལ་དགའ་བོ་མེད་པའི་ཐོག་ནས་ནི་ཁྱོད་སྒེར་གྱི་དགྲ་ཤ་ལེན་ཡ་ཟེར་ན་རེད། སྙིང་ནད་བཙལ་ཡ་ཟེར་ན་སྟེང་ནས་ཡོད་པ་སོང་ཙང་ནམ་རྒྱུན་ཅིག་བཤད་བསྡད་ཡོད་ཟེར་ཡ་ཅིག་ཡོད་རེད། ངས་ང་སྤེན་པ་ཚེ་རིང་ང་དགའ་བོ་མེད། ད་ཡིན་ན་ར་ངས་ཅིག་བཤད་བསྡད་པ་ཆ་ཚང་དུ་སྤེན་པ་ཚེ་རིང་ང་དགའ་བོ་མེད་པའི་རྒྱུ་མཚན་གྱི་ཐོག་ནས་བཤད་བསྡད་པ་དེ་འདྲས་མ་རེད། གནད་དོན་ཅིག་བཤད་དགོས་རེད། སྤྱི་ཚོགས་ཀྱི་གནད་དོན་ཅིག་མ་བཤད་རང་བཤད་ཆགས་ནས་བཤད་དགོས་རེད་མ་གཏོགས་ང་སྤེན་པ་ཚེ་རིང་ལ་དགའ་བོ་ཡོད་མེད་ཀྱི་རྒྱུ་མཚན་ཐོག་ནས་བཤད་བསྡད་ཡ་དེ་འདྲས་མ་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་གི་ཐུགས་ཁྲལ་གནང་དགོས་གི་མ་རེད། ཨ་ནི་ང་ཚོ་དེ་འདྲའི་བར་ལ་གོ་ཤེས་ཉན་ཤེས་ཏག་ཏག་ཡོང་གི་རེད་བསམ་གི་འདུག་དེ་དང་པོ་དེ་ཡིན། དེ་ནས་མཆན་དེའི་ནང་ན་ཨ་ནི་རྐང་ལམ་ཕྲ་མོ་ཟེར་ནས་ཨ་ནི་དྲ་མིང་དེ་འདྲས་ཅིག་གི་ཨ་ནི་མཇལ་ཁའི་ཉམས་འགྱུར་དང་གུས་ལུགས་སྒྱུ་རྩལ་ལ་གཟིགས་ནས་ཨ་ནི་བཀའ་མོལ་མང་པོ་གནང་རོགས་ལབ་བཤད། ད་མཇལ་ཁ་གི་ཉམས་འགྱུར་དང་གུས་ལུགས་སྒྱུ་རྩལ་ཟེར་ཡ་ཅིག་ར། གུས་ཞབས་བྱེད་ཡ་གི་སྒྱུ་རྩལ་དེ་ཡིན་ཡོད་རྒྱུ་གི་བརྗོད་གཞི་ཞིག་རེད་ཤག་ད་མཇལ་ཁ་འདི་གི་ད་ང་ཚོ་ཨིན་ཇི་གི་བཤད་ན་body language་ཟེར་ཡ་ཅིག་ར་བ། དེ་དང་བསྟུན་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀ་གི་མཇལ་འཕྲད་དེའི་ཐོག་ནས་ཨ་ནི་ག་རེ་བཤད་གི་ཡོད་མེད་གི་ཅིག་ ཨ་ནི་གོ་བ་འདྲ་བོ་ཅིག་ལེན་ཐུབ་ཀི་འདུག་ཡ་ཟེར་ཡ་འདྲ་བོ་དང་། ད་དེ་བས་ཀྱང་གུས་ལུགས་སྒྱུ་རྩལ་ཟེར་ཡ་ཆོག་ར་ཚིག་འདི། འདི་ནས་ང་ཚོ་བརྗོད་གཞི་ཅིག་ཏན་ཏན་ང་ཚོ་མ་ཅིག་འགྲོ་ཐུབ་ཀི་རེད་བསམ་གི་འདུག་དེ་ནས་ད་འདིའི་ཐོག་ནས་མར་བཤད་པ་ཡིན་ན། ཨ་ནི་ཁ་རྩང་མཆན་འདི་མཐོང་པ་དང་། ད་ངས་གུས་ལུགས་ཀྱི་སྒྱུ་རྩལ་ཟེར་ན་མི་འདུག་དེའི་ཐོག་ལ་ངས་བསམ་བློ་ཅིག་བཏང་པ་ཡིན། ག་འདྲ་ཅིག་ལ་གུས་ལུགས་སྒྱུ་རྩལ་ཟེར་དགོས། ང་ཚོ་བོད་པ་གི་མི་ལ་གུས་ཞབས་བྱེད་སྟངས་ཀྱི་རྣམ་པ་དེ་ག་རེ་ག་རེ་རེད། ང་ཚོ་བོད་པ་གི་ཅིག་ཡོད་རེད་བ། དེ་བྱས་ནས་སྒང་ལ། སྤྱིར་བཏང་ང་ཚོ་བོད་པ་དེ་ཡ་རབས་བཟང་སྤྱོད་ལྡན་པའི་མི་རིགས་ཟིག་ན་རེད། ཅིག་གུས་ཞབས་ཡོད་པ་ཅིག་དེ་འདྲའི་གི་གུས་སྲོལ་ཆེན་པོ་ཡོད་རྒྱུ་ཞིག་རེད། ད་ག་ནང་བཞིན་གི་ད་ཨ་ནི་བླ་སློབ་བར་གི་ཨ་ནི་མཇལ་ཁ་ཞུ་སྟངས། ཨ་ནི་དཔོན་སློབ་བར་གི་ཨ་ནི་མཇལ་འཕྲད་སྐབས་གི་ཨ་ནི་ད་ང་ཚོ་གུས་ལུགས་གི་རྣམ་འགྱུར་དེ་བསྟན་སྟངས། ད་དེ་ཚོ་རིགས་དེ་བོད་པ་ཡོད་བསྡད་པ་ཅིག་རེད། ད་དཔེར་ན་ཆ་བཞག་ན་ད། དེ་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ས་ཁུལ་ལ་དེ་གུས་ལུགས་ཀྱི་ང་ཚོ་གུས་སྲོལ་གྱི་རྣམ་འགྱུར་དེ་ར་དེ་སུ་མ་འདྲ་བ་ཡོད་རེད་བསམ་གི་འདུག་ཡོད་རེད་བསམ་གི་གི་ཅང་ཡོད་མ་རེད། དེ་མངོན་གསལ་དོད་པོ་རེད་ཤག་ཡོད་རེད། ང་ཚོ་ཆོལ་ཁ་གསུམ་ཆ་རྒྱུས་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ཅིག་ཁམས་དང་ཨ་མདོ་གི་ཕྱོགས་ནས་འདྲ་བོ་ཡིན་ན། ཅིག་མངའ་བདག་དང་ཨ་ནི་དེའི་གི་ཅིག་གཡོག་འཁོར་གི་བར་གི་ཨ་ནི་ད་ཅིག་ཨུ་ཚུགས་ཟེར་ན་རེད། བཙན་དབང་རང་བཞིན་གི་ཅིག་གུས་ཞབས་བྱེད་དགོས་ཡ་གི། བྲན་གཡོག་དང་བྲན་གཡོག་བདག་པོ་གི་རྣམ་འགྱུར་བསྟན་ཡ་གི་དེའི་གི་གུས་སྲོལ་དེ་ཡོད་མ་རེད། ད་ཧ་ལམ་ཡོད་མ་རེད་ཟེར་ན་འགྲིག་གོ་རེད། ད་དཔེར་ན་དབུས་གཙང་ཚོ་ཆ་བཞག་ན་ཨ་ནི་མངའ་བདག་ཆེན་པོ་དེ་ཚོ་དང་དེའི་འོག་གི་ཨ་ནི་མི་སེར་གི་དེའི་གྲལ་རིམ་དེ་གསལ་བོ་ཡིན་པ་གང་ཞིག་ལ། ད་དེའི་བར་གི་འགྲོ་སྟངས་འདུག་སྟངས་དེ་ད་ང་ཚོ་ཧ་གོ་རེད། གུས་སྲོལ་དཔེ་ངན་པ་རེད། ད་གུས་སྲོལ་ཟེར་ན་དེའི་རྣམ་འགྱུར་བསྟན་སྟངས་དེ། ད་དཔེར་ན་མགོ་སྒུར་ཡ། ལྕེ་ནར་ཡ། རོ་ཉལ་འདར་ཡ། ད་ཆ་ཚང་དེའི་གི་ལུགས་སྲོལ་དེ་ཡོད་རེད། ཁམས་ཨ་མདོ་ལ་ཅིག་གུས་སྲོལ་ཡོད་རེད། ད་ཆེས་གལ་ཆེ་ཤོས་དེ་སྤྱིར་བཏང་གི་ཐོག་ནས་བཤད་ན། ལོ་ན་ཚོད་ཀྱི་གོ་རིམ་གྱི་དབང་གིས་གུས་སྲོལ་དེ་ཡོད་རེད། ད་ལོ་ན་གི་ལ་བབས་པའི་ཨ་ནི་རྒན་པ་ཚོ་ལ་ཨ་ནི་གུས་ཞབས་བྱེད་ཡ་དེ་ད་གཅིག་གྱུར་འདྲ་བོ་རེད། དེ་རྒན་པ་གཅིག་ལ་འཇོན་ཐང་ག་རེ་ཡོད་མེད། ཁ་རྗེ་དབང་ཐང་ག་རེ་ཡོད་མེད་མ་རེད། ལོ་ཆུང་ཆུང་དེ་ཚོ་གི་ལན་དུ་སོ་སོ་གི་ལས་རྒན་པ་དེ་ཚོ་ལ་གུས་ཞབས་བྱེད་དགོས་ཡ་གཅིག་རེད། ཨ་ནི་ད་ང་ཚོ་གུས་ཞབས་བྱེད་ས་གི་ཡུལ་འདྲ་བོ་དེ་སྔོན་མ་བླ་མ་གྲྭ་པ་ཚོ་གུས་ཞབས་བྱེད་དགོས་རེད། དེ་ར་ཅིག་ཆོས་ལུགས་ཙམ་མ་རེད། སྔོན་མ་ཡིན་ན་བླ་མ་དེ་ཚོ་མང་ཆེ་བ་ད་སློབ་སྦྱོང་ཡོད་ནི། ཨ་ནི་ཅིག་སྤྱི་ཚོགས་ཀྱི་སྔོན་མ་ད་སློབ་གྲྭ་དེ་ཚོ་ཡོད་མ་རེད། དེ་བྱས་ནས་སྒང་ལ་ཕྱོགས་གཅིག་ནས་ཁོ་རང་ཚོ་གི་ཅིག་ཆོས་ལུགས་ཀྱི་རྟོགས་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་དེ་འདྲའི་ཙམ་མ་ཡིན་པའི་ཉམས་རྟོགས་ཙམ་ཟིག་མ་ཡིན་པའི་སྤྱི་ཚོགས་ཐོག་ན་ཁ་ཡོད་ལག་ཡོད་ཀྱི་ཨ་ནི་སློབ་སྦྱོང་། དཔེར་ན་བླ་མ་དེ་ཚོ་ལོ་རྒྱུས་ཁྲིད་ནས། སུམ་རྟགས་དག་གསུམ། སྙན་ངག་སྐད་ཡིག་ཁྲིད་ནས་དེ་འདྲས་རེད། དཔེར་ན་ཨ་ལགས་དུང་དཀར། དུང་དཀར་བློ་བཟང་འཕྲིན་ལས་འདྲ་བོ་ཡིན་ན་བོད་ཆོལ་ཁ་གསུམ་པོ་རེད། ཁྱད་པར་གྱི་མདོ་སྨད་ཀྱི་ཤེས་ཡོན་པ་ཚོའི་ནང་ལ་དུང་དཀར་བློ་བཟང་འཕྲིན་ལས་ཚོ་ཧ་ཅང་གི་ཚད་མཐོན་པོ་ད་གུས་ཞབས་ཡོད་རེད། དེ་ཡོད་པ་རྒྱུ་མཚན་ག་རེ་ན་བླ་མ་ཡིན་པའི་དུང་དཀར་སྐུ་ཕྲེང་ག་རེ་ག་རེ་ཡིན་མིན་དེ་ཚོ་ང་ཚོ་རྩ་བ་ཉིད་ནས་ཧ་གོ་མེད། ད་ཁོང་མཁས་པ་ཡིན་པ་དང་དེ་འདྲའི་གི་ཐོག་ནས་གུས་ཞབས་རེད། ད་ག་ནང་བཞིན་གི་མདོ་སྨད་ས་ཁུལ་ཚོ་ཆ་བཞག་ན་གུས་ཞབས་བྱེད་སྟངས་དེ། མི་དང་མི་རྩ་བའི་འདྲ་མཉམ་ཡིན་པ་གཅིག་ལ་ཁོ་རང་གི་ཆེད་ལས་དེ་གུས་ཞབས་བྱེད་སྟངས་གཅིག་ཡོད་རེད་བ། ང་ཚོ་གཞས་བཏང་ནས་ཡག་པོ་གཅིག་ཡིན་ན་གུས་ཞབས་བྱེད་གི་འདུག་དགེ་རྒན་ཡག་པོ་གཅིག་ཡིན་ན་གུས་ཞབས་བྱེད་གི་འདུག་ཨ་ནི་མགར་ར་དང་ཤིང་བཟོ་དང་དེ་འདྲའི་གི་གཅིག་ལ་ལྷམ་གོག་འདེབས་ནས་ལྷམ་འདེབས་ར་དེ་ཚོ་ཡག་པོ་ཡིན་ན་ཁོ་རང་གི་ཆེད་ལས་ལ་འབབ་པའི་སྤྱི་ཚོགས་ཀྱི་གུས་ཞབས་གཅིག་འདུག་དེ་ཁོ་རང་ཚོ་ནང་ཁུལ་ལ་གུས་ཞབས་ཡོད། ཡིན་ན་དེའི་འདྲ་མཉམ་གི་ཐོག་ནས་མ་གཏོགས། ད་ཅིག་གྲལ་རིམ་གྱི་དབྱེ་བ་བཀར་ནས་ཅིག་ཡིན་གཅིག་མིན་གཉིས་ཅིག་གཅིག་མཐོ་བ་དང་གཅིག་དམའ་བ་ཡིན་པའི་འདུ་ཤེས་དེ་མ་རེད། ད་ཡིན་ན་དབུས་གཙང་ཕྱོགས་ཀྱི་ཅིག་མངའ་བདག་དང་བྲན་གཡོག་བར་གྱི་གུས་ཞབས་ཅིག་ཡོད་རེད་བ། ད་དེ་ཧ་ཅང་གི་ཨ་ནི་ད་དེ་འདྲའི་གི་ཅིག་གཉའ་གནོན་རང་བཞིན། ཐུབ་ཚོད་རང་བཞིན། བཤུ་གཞོག་རང་བཞིན་གྱི་ཅིག་རེད། ད་དེའི་གི་གུས་ཞབས་ཀྱི་རྣམ་པ་དེ། ཡིན་ན་ད་དབུས་གཙང་ཕྱོགས་ཀྱི་ད་དེ་ཅིག་ད་མཛེས་ཤོས་ཀྱི་ལྟ་སྟངས་འདྲ་བོ་གི་ངོས་ནས་ལྟ་ནས་དེ་འདྲའི་རེད། ད་གང་ལ་གང་འཚམ་ཡོད་ཀྱི་རེད། ཡིན་ན་རེད། ད་བཙན་བྱོལ་ནང་ནས། བཙན་བྱོལ་ནང་ལ་ད་སྤྱིར་བཏང་ང་ཚོ་སྐུ་དྲག་མང་པོ་ཅིག་བཙན་བྱོལ་ལ་ཕེབས་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ད་དེའི་འབངས་མི་སེར་གྲས་མང་པོ་ཅིག་ཡོང་ཐུབ་ཡོད་རེད། བཙན་བྱོལ་ནང་ནས་ར་ནི་ཅིག་བཙན་བྱོལ་སྤྱི་ཚོགས་ད་རྒྱ་གར་དང་འབྲུག་དང་བལ་ཡུལ་ན་ཡོད་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་སྐུ་དྲག་རྣམ་པ་ར་དེ་ཚོ་གི་ཁྱེར་ཡོང་པ་གི་ཨ་ནི་ད་ལག་རྗེས་ཆེ་ཤོས་ཅིག་རེད་བ། ཨ་ནི་གསེར་དང་དངུལ་ཁྱེར་ཡོང་ནས་ཅིག་ཁོ་རང་ཚོ་པ་ཁུག་ནང་ལ་བཅུག་ནས། ཨ་ནི་ད་ག་བ་ཡིན་ན་ཅིག་ལ་ཐིམ་སོང་ལབ་སྐོར། ངོ་མ་གི་སྐུ་དྲག་དེ་ཚོ་ར་ད་རྒྱ་ལོ་དོན་གྲུབ་ར་ལབ་སྐོར། དེ་ཚོ་གི་ཁྱེར་ནས་ཅིག་འགྲོ་སོང་ལབ་སྐོར། ད་ཡིན་ན། འབངས་མི་སེར་ནང་ལ་ཁོ་རང་ཚོ་གི་ཤ་བྱ་བ་གི་ གཅིག་དེ་ག་རེ་རེད་ན། བྲན་གཡོག་དང་བྲན་གཡོག་བདག་པོ་གི་བར་གི་གུས་ཞབས་ཀྱི་སྟེང་གི་རྣམ་པ་ཅིག་ར་མགོ་སྒུར་སྟངས་ལྕེ་ནར་སྟངས་ད་ཅིག་སྐུ་ངོ་རེད་ཟེར་སྟངས་གི་མིང་ཚིག་དང་བཅས་པ་བཙན་བྱོལ་སྤྱི་ཚོགས་ནང་ན་དེ་ལྷག་ཡོད་རེད། ཨ་ནི་སྔོན་མ་གི་ད་སྤྱི་ཚོགས་རྙིང་པ་ནང་གི་དེ་ཡིན་པ་སོང་ཙང་། གུས་ཞབས་ཀྱི་སྒྱུ་རྩལ་འདྲ་བོ་ཅིག་གི་ངོས་ནས་བཤད་ན་འདི་མ་འདྲ་བ་འདུག་དེ་ཡིན་པ་སོང་ཙང་ད་བཙན་བྱོལ་ནང་ན་མང་ཆེ་བ་དེ་ལྷག་ཡོད་རེད། ད་དཔེར་ན་སྤེན་པ་ཚེ་རིང་གི་ཐོག་གི་ད་འཇོན་ཐང་འདྲ་བོ་ཆ་བཞག་ན་ཆོས་གཤིས་དེ་ད་body language་ཁོ་ཕྱི་ལོགས་ལ་ཅིག་བསྟན་བསྡད་པ་གི་ནང་གི། ད་ཁོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ད་རྒྱལ་བ་རིན་པོ་ཆེ་ཚོ་འདི་ཚོ་གི་གམ་ལ་བཅར་པའི་ཁ་ཐུག་ལ་ཨ་ནི་ཁོ་མགོ་སྒུར་སྟངས། ཨ་ནི་ད་ཉ་འདར་སྟངས། ད་མིག་གི་ལྟ་སྟངས། ལུས་ངག་ཡིད་གསུམ་ཆ་ཚང་གི་ཐོག་ནས་ད་བྲན་གཡོག་གི་ཨ་ནི་བྲན་གཡོག་བདག་པོ་ལ་ཨ་ནི་ག་རེ་ཟ་ད་གུས་ཞབས་བྱེད་སྟངས་གི་རྣམ་པ་འདྲ་བོ་ཅིག་བྱས་ནས་ཅིག་ཡོང་སྟངས་ཅིག་ཡོད་རེད་བ། ད་འདི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ད་གང་ལ་གང་འཚམ་འདི་ཡོད་རེད། ཡིན་ན་ད་བཙན་བྱོལ་སྤྱི་ཚོགས་ཙམ་མ་རེད། ཕལ་ཆེར་སྤེན་པ་ཚེ་རིང་གི་ད་པཱ་ལགས་དེ་ཨ་མདོ་སྣང་ར་དོ་བ་ཅིག་གི་རེད་ཟེར་གོ་ཙ། དེ་ཅི་ནས་གང་ལ་མདོ་སྨད་གི་ཕྱོགས་ན་དེ་འདྲའི་གི་འགྲོ་སྟངས་དེ་ཡོད་མ་རེད། ཨ་ནི་ད་འདི་ཕལ་ཆེར་ཁོ་རང་གི་ཅིག་ཨ་མ་གི་ཕྱོགས་ནས། ད་ཨ་མ་གཙང་དུ་བ་ཅིག་གི་རེད་ས། ད་དེ་ཅི་ནས་གང་ལ་སྔོན་མ་གི་མངའ་བདག་དེ་འདྲའི་ཨ་ནི་དེ་འདྲའི་ཅིག་གི་འོག་གི་ད་ཅིག་འབངས་མི་སེར་དེ་འདྲའི་ཟེར་ན་གཡོག་པོ་དེ་འདྲའི་ཡིན་སྲིད་ཀྱི་རེད། ད་དེ་ཅི་ནས་གང་ལ་ད་ཁོ་རང་ཚོ་ལ་ད་མི་གི་གཤིས་ཀ་གི་ཐོག་ན་དེ་འདྲའི་གི་ཅིག་རྣམ་འགྱུར་དེ་ཡོད་འགྲོ། དེ་མ་གཏོགས་སྤེན་པ་ཚེ་རིང་གི་ཅིག་ཨ་ནི་ད་ཅིག་མགོ་སྒུར་དགོས་ས་ཟིག་ལ་ཟེར་ན་རེད། ད་དེ་ཚོ་ལ་ཉ་སྒུར་ནས་ཅིག་བྱེད་སྟངས་ཅིག་ཡོད་རེད་བ། ད་དེ་ཧ་ལམ་འཁྲབ་ན་དེ་འདྲ་ཅིག་ཡོང་གི་མ་རེད། ལྷན་སྐྱེས་མིན་ན་བསམ་བསམ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དེ་ཅིག་རེད། ངའི་མཐོང་སྣང་འདྲ་བོ་ཅིག་ཡིན་ན། ད་འདིའི་ཐོག་ནས་ང་ཚོ་ད་ལྟ་སེམས་ཁྲལ་གཞན་པ་ཅིག་ག་རེ་རེད་ཟེར་ན། སྤེན་པ་ཚེ་རིང་ར་རྒྱལ་བ་རིན་པོ་ཆེ་གཉིས་ཆ་གི་མཇལ་འཕྲད་ཀྱི་པར་འདྲ་དེ་ལྟ་ནས་ཀྱི་པར་གྱི་ཉམས་འགྱུར་འདྲ་དེ་ལྟ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ཆོག་ར། དེ་ལྟ་ནས་ང་ཚོ་ག་རེ་བཤད་ཀྱི་ཡོད་མེད་དེ། ད་body language་ཟེར་ཆོག་དེའི་ཐོག་ནས་ཡག་པོ་ཅིག་ཨ་ནི་ཧ་གོ་གི་མ་རེད། སྐད་ཆ་དེ་སློང་དགོས་རྒྱུ་མཚན་ག་རེ་ན། ཁོ་རང་ཚོ་གི་གསང་བ་ཡིན་ཙི་དོན་དག་དེ་བཤད་གོ་མ་རེད། པར་དེ་སྤྱི་ཚོགས་ཐོག་ལ་བཀྲམ་བསྡད་ཡ་རེད་མ་གཏོགས་སྤེན་པ་ཚེ་རིང་གི་དེ་ཡིན་པ་སོང་ཙང་ད། ད་དཀའ་ངལ་ཅིག་རེད། ཡིན་ན་ད་ངས་དེའི་ཐོག་ནས་འདི་བཤད་གི་ཡོད་ཟེར་ཨ་ནི་ཚད་དེ་འཛིན་ཐུབ་གི་མི་འདུག་ཡིན་ན་ད་པར་རང་གི་མཐོང་སྣང་གི་ཐོག་ནས་བཤད་ན་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་གུས་ལུགས་ཀྱི་སྒྱུ་རྩལ་ཟེར་ཡ་ཅིག་ཡོད་རེད་བ། ད་དེའི་གི་དེའི་གུས་ཞབས་བྱེད་སྟངས་ཀྱི་སྒྱུ་རྩལ་གྱི་ཐོག་ནས་ངས་དེ་རིང་རྣམ་པ་ཚོ་ལ་དེབ་ཅིག་འདི་གྲ་སྒྲིག་བྱས་ཡོད། ང་ཁ་སང་དེའི་དྲི་བ་དེ་སླེབས་པའི་ཁ་ཐུག་ནས་ངས་བསམ་བློ་ཅིག་བཏང་བས། དེབ་འདི་ག་རེ་རེད་ན། 中国太监秘密 ཟེར་ཡ་ཅིག་ཡོད་རེད་བ། ཨ་ནི་རྒྱ་ནག་གི་ཐའེ་ཅན། རྒྱ་ནག་གི་ཉུག་རུམ་པ་གི་གསང་བ་གི་ཨ་ནི་སྐོར་རེད། ཨ་ནི་གསང་བའི་ད་ཨ་ནི་ཐའེ་ཅན་དེ་ཚོ་གི་ཅིག་ཆགས་སྤྱོད་བྱེད་སྟངས་ར་དེ་འདྲའི་གི་ཨ་ནི་ཡིག་ཚགས་འདྲ་བོ་ཅིག་རེད། གསང་བའི་ཡིག་ཚགས། དེ་བྱས་ནས་གང་ལ་ད་རྒྱ་ནག་གི་ད་ང་ཚོ་རྒྱ་ནག་གི་གློག་བརྙན་འདྲ་དེ་ལྟ་མྱོང་ནས་དེ་ཚོ་ད་ང་ཚོ་བོད་པ་མང་ཆེ་བ་གི་ལྟ་མྱོང་ཡོད། དེ་བྱས་ནས་གང་ལ་ཨ་ནི་ད་གོང་མ་དང་། ཨ་ནི་ད་གོང་མ་གི་འོག་གི་བློན་ཆེན་དང་ད་ཐའེ་ཅན་ཡིན་ན་ད་ལྟ་གི་ཉུག་རུམ་པ་དང་དེ་ཚོ་རིགས་འདི། ད་གུས་སྲོལ་ཆེན་པོ་ཅིག་རེད། སྤྱིར་བཏང་གི་མངའ་བདག་གྲལ་རིམ་ཟེར་ཡ་ཅིག་ཡོད་ར། མངའ་བདག་གྲལ་རིམ་གི་སྔོན་མ་གི་བཀས་བཀོད་རྒྱུད་འཛིན་གི་མངའ་བདག་གྲལ་རིམ་དེ་ཚོ། མི་དང་མི་གི་འཇོན་ཐང་ལ་བརྟེན་ནས་ཀྱི་ཁོ་རང་ཚོ་གི་གོ་གནས་དེ་གནས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོ་གི་ལམ་ལུགས་སྲོལ་ཅིག་དང་གུས་སྲོལ་འདྲ་བོ་ཅིག་ལ་ཧ་ཅང་གི་གཙིགས་འཛིན་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་བུ་གུ་ལོ་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་ན་བུ་གུ་ལོ་16་ཡིན་པ་ཅིག་བོད་ཀྱི་རྒྱལ་པོ་ལ་ཆ་བཞག་ན། དེ་འཇོན་ཐང་དང་དེ་ལ་ཅིག་ནུས་པ་ཅིག་གི་ཐོག་ནས་ཡར་སླེབས་རྒྱུ་མ་རེད། ད་ག་རེ་ན་ལམ་ལུགས་སྲོལ་ཅིག་དང་གུས་སྲོལ་ཅིག་གི་ཐོག་ནས་ཡར་སླེབས་རྒྱུ་རེད་བ། དེ་ཡིན་པ་སོང་ཙང་ད་དེའི་ནང་བཞིན་གི་དཔེར་ན་རྒྱ་ནག་གོང་མ་ལ་ཆ་བཞག་ན་གོང་མ་ད་ཡབ་རྒྱལ་པོ་ཚོ་གཤེགས་སོང་ན་གོང་མ་དེ་ལོ་ཨ་ནི་དྲུག་བདུན་བརྒྱད་དགུ་ཡིན་པའི་ཁ་ཐུག་ནས་ཁྲི་ཁ་བསྐོ་བཞག་ད་ཁྲི་ཁ་བསྐོ་བཞག་ནས་གང་ལ་འཇོན་ཐང་ར་མ་རེད། ནུས་པ་ར་མ་རེད། ལམ་ལུགས་སྲོལ་ཅིག་གཙིགས་སུ་ཟིན་ནས་ཅིག་ཡོང་དགོས། ད་ལམ་ལུགས་སྲོལ་གཙིགས་སུ་ཟིན་ནས་འགྲོ་ནས་དེ་ཚོ་གི་ནང་ནས་གུས་སྲོལ་ཟེར་ཆོག་ར། ད་འདི་ཧ་ཅང་གལ་ཆེན་པོ་ཆགས་ཡོད། གུས་སྲོལ་མེད་ན་ནི་ལམ་ལུགས་སྲོལ་དེ་གནས་ཐུབ་གི་མ་རེད། དེ་ཡིན་པ་སོང་ད་རྒྱ་ནག་གོང་མ་ལ་ཆ་བཞག་ན་ད་གུས་སྲོལ་གི་རྣམ་པ་དེ་ཧ་ཅང་ད་གལ་ཆེན་པོ་རེད། ད་དེ་རྒྱ་ནག་གོང་མ་ཙམ་མ་རེད། ད་བོད་པ་གི་ཅིག་ང་ཚོ་གི་མངའ་བདག་གི་དབང་སྒྱུར་བྱེད་སྟངས་གི་ཐོག་ནས་ར། མི་དང་མི་ལ་གྲལ་རིམ་བཟོ། གྲལ་རིམ་བར་རུ་གི་ཨ་ནི་ཅིག་གཉའ་གནོན་བྱེད་སྟངས་དེ་ད་གུས་ཞབས་ཡོང་མི་ཡོང་། ད་ངས་ད་ལྟ་བཤད། ལྷ་ས་གི་སྡེ་བ་གཞུང་གི་མི་སེར་དང་སྐུ་དྲག་བར་རུ་གི་གུས་སྲོལ་དེ་ང་ཚོ་མི་དང་མི་གི་རྒྱུན་ལྡན་གི་གུས་སྲོལ་ཆགས་གོ་མ་རེད། གཅིག་བཤུ་གཞོག་དང་བཤུ་གཞོག་བར་རུ་གི་འབྲེལ་བ་ཆགས་གི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་གི་རིག་གཞུང་ཟེར་ན་སེམས་ཁམས་ཕྱི་ལོགས་ལ་མངོན་ཚུལ་ཅིག་རེད་བ། ད་དེའི་ནང་བཞིན་གྱི་ད་རྒྱ་ནག་ལ་བལྟས་ཡོད་རེད། ནས་ངས་འདིའི་གུས་སྲོལ་གྱི་ཐོག་ནས་ཅིག་ལྟ་ནས་གང་ད་ཐའེ་ཅན་ད་འདི་ཚོ་ཅིག་ལྟ་ཡིན། ད་སྤེན་པ་ཚེ་རིང་གི་རྣམ་འགྱུར་བསྟན་སྟངས་འདི་ཅིག་གུས་སྲོལ་གྱི་ཟེར་ན་མི་འདུག་ད་ཁོ་གི་ཅིག་མགོ་སྒུར་ནས་ཕྱག་འཚལ་ནས་ད་འདི་ཚོ་གི་རྣམ་འགྱུར་འདི། བོད་པ་ཙམ་གྱི་ཚད་གོ་མ་རེད། རྒྱ་ནག་གི་ཅིག་ཐའེ་ཅན་གྱི་བྱེད་སྟངས་འདྲ་བོ་ཅིག་བར་ད་སྙིགས་རིམ་པ་དེ་ཚོ་གི་བྱེད་སྟངས། ད་སྙིགས་རིམ་པ་ཧ་གོ་ར་བ། རྒྱ་ནག་གི་གོང་མ་གི་ཕོ་བྲང་ནང་གི་ཨ་ནི་ད་གཡོག་པོ་ཟེར་ན་རེད། ཞབས་ཕྱི་བ་དེ་ཚོ་ཨ་ནི་ཕོ་ཡིན་ན་སྐྱེ་རྒྱུད་ཆ་ཚང་བཅད་བྱས་ནས་གི་ད་མི་དེ་འདྲ་རེད། ད་དེ་རྒྱ་ནག་ལ་དེ་གི་ལོ་2000་གི་ལོ་རྒྱུས་ཡོད་ལབ་གོ་ར། དེ་འདྲའི་གི་རིགས་དེ་བྱུང་ནས་ཅིག་ད་ཐའེ་ཅན་གྱིས་ན་ནི། དེ་ཅི་བྱས་ན་ནི། ད་ཕོ་ལ་མོ་ལ་ཟེར་ན་མི་འདུག་ད་གང་ལྟར་ཕོ་ར་མི་འགྱུར་མོ་ར་མི་འགྱུར། ཨ་ནི་གཟུགས་པོ་ནས་སེམས་ཁམས་ནས་ཆ་ཚང་འགྱུར་བ་ཐེབས་འགྲོ་དགོས། ད་དེའི་གི་ཅིག་གུས་ཞབས་བྱེད་སྟངས་ཟེར་ན་མི་འདུག་ད་དེ་ཚོ་འཇོག་ཚ་བོ། ད་རྦད་དེ་མི་སྡུག་པའི་ཆ། དཔེར་ན་གློག་བརྙན་ཟིག་གི་ནང་ནས་ཆ་བཞག་ན། གློག་བརྙན་ནང་ན་ནི་གཅིག་ཏུ་དྲང་ཕྱོགས་གི་མི་སྣ་འཁྲབ་སྟོན་བྱས་ནས་དེ་རེད་བ། དེའི་བར་ལ་གློག་བརྙན་དེ་ཚོའི་བར་ལ་ཨ་ནི་ཅིག་འཇོག་ཚ་བོ་བཟོ་ཡག་གི་ཆེད་དུ་ཨིན་ཇི་ལ་ཆ་བཞག་ན་ཇོ་ཁར་ལབ་གི་འདུག་རྒྱ་ནག་གི་འཁྲིག་སྤྱོད་ལས་དེ། འོ་ད་འཁྲིག་སྤྱོད་རེད། དེ་ཚོ་གི་དགོས་མཁོ་ཅིག་རེད། ད་སྤེན་པ་ཚེ་རིང་གི་ཅིག་གུས་སྲོལ་གི་རྣམ་འགྱུར་འདིའི་ཐོག་ནས་ད་ལྟ་བཤད་ན། ད་འཁྲིག་སྤྱོད་ཅིག་འཁྲབ་དགོས་ན་རེད་བ། ད་ཅིག་ཨ་ནི་གདོང་བརྙན་འདྲ་བོ་ཅིག་འཁྲབ་དགོས་ན། འཇོག་ལངས་ཡ་འདྲ་བོ་ཅིག་འཁྲབ་དགོས་ན། ད་ཁོ་རང་ཤུགས་ཀྱིས་དེ་འདུག་བ། དེ་ཡིན་པ་སོང་ཙང་། ད་དེ་ངས་འདི་ལྟ་ཡོང་ནས་གང་འདི་ཐའེ་ཅན་ཟེར་ཡ་ཅིག་ཡོད་རེད་བ། ད་སྙིགས་རིམ་པ་གི་སེམས་ཁམས་ར་དེ་ཚོ་ལ་དེ་སུ་སྦྱར་ནས་ཕར་ཅིག་ལྟ་ཐུབ་ཡ་གི་གནས་སྟངས་ཅིག་རེད་བསམ་གི་འདུག་ངས་ད་ལྟ་བཤད་རྒྱ་ནག་གོང་མ་གི་ནང་ནས་ད་ཨ་ནི་འདིའི་ནང་ལ་འདྲ་བོ་དེ་འདྲས་འདུག་ད་ཡིན་ན་དེ་རིང་དུས་ཚོད་ཀྱི་དབང་གིས་ཅིག་ཐའེ་ཅན་འདི་ཚོ་གི་ད་དེ་ལ་ག་རེ་བཤད་དགོས་ན། ཨ་ནི་ཕྱག་འཚལ་སྟངས། གཉའ་སྒུར་སྟངས། གཉའ་བཅག་སྟངས། ད་ཅིག་ཅིག་འདྲ་མི་འདྲ་གི་ད་དེ་ནི་ཨ་ནི་གོང་མ་ལ་ཅིག་ད་ཡ་དེ་ཞུས་པའི་ཁ་ཐུག་ལ་དེ་ཚོ་ཡོད། ད་ཡིན་ན་རྒྱ་ནག་གོང་མ་ལ་མཇལ་ཁ་ཞུས་ནས་བློན་ཆེན་དེ་ཚོ་ལ་ཨ་ནི་གོང་མ་གི་ཅིག་ཁོ་རང་ཚོ་གི་ཐོབ་ཐང་དང་འབྲེལ་བའི་དམག་གི་སྦྱོང་བརྡར་ནང་བཞིན་གྱི་ཆ་ཚང་ལ་ཅིག་གཅིག་གྱུར་གྱི་འགྲོ་སྟངས་འདྲ་བོ་ཅིག་འདུག་བ། ད་དེ་ཨ་ནི་གོ་གནས་ལ་བབས་པའི་ཨ་ནི་པུས་མོ་ར་ཡ་གཅིག་ས་བཙུགས་དགོས་ནི། པུས་མོ་གཉིས་ཆ་ས་བཙུགས་དགོས་ནི། གོང་མ་གི་བཀའ་ཤོག་ར་དེ་ཚོ་མ་ར་སླེབས་པའི་ཁ་ཐུག་ལ་ཡང་། གོང་མ་གི་བཀའ་ར་དེ་ཚོ་ལ་བཀའ་ཤོག་ར་དེ་ཚོ་སླེབས་པའི་ཁ་ཐུག་ལ་ཡང་ཅིག་ཞུ་སྟངས་ར་དེ་ཚོ་ད་དེ་གཅིག་གྱུར་འདྲ་བོ་ཅིག་རེད། དེ་ག་རེ་ན་གཞུང་གི་སྦྱོང་བརྡར་ཡོད་རྒྱུ་ཅིག་ད་ཐའེ་ཅན་དེ་ཚོ་ལ་སྦྱོང་བརྡར་ཡོད་པ་གང་ཞིག་ལ་ཨ་ནི་ཁོ་རང་གི་ལུས་ངག་ཡིད་གསུམ་གི་རྣམ་འགྱུར་ཡིན་མདོག་མདོག་ཅིག་ད་གང་ཡོང་ཡོང་གི་ཨ་ནི་ད་སྔུན་ནས་པེ་ལེ་འཁྲབ་སྟངས་ཅིག་ཡོད་ར། ད་ཁྱིའི་ནང་བཞིན་རྔ་མ་གཡུག་ནས་ལྕེ་ལེ་མནན་ནས་ད་ཅིག་ཅིག་ད་དེ་དེ་འདྲའི་གི་ལྷན་སྐྱེས་ཡོད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ར་འདི་ཚོ་གི་ཅིག་ད་ཡིན་པ་ད་ཁོ་འོས་ཤོག་སློང་གི་འགྲོ་གི་རེད། ཁོ་ཞེ་པོ་དད་པ་ཡོད་མདོག་མདོག་བྱས་ནས་བཙན་བྱོལ་སྤྱི་ཚོགས་གི་དམངས་གཙོ་འདི་དམངས་གཙོ་ཟིག་གི་མ་རེད། ད་དད་པ་གི་དབྱེ་ས་ཟིག་ཁ་ཤས་ཤོག་རེད། ད་འདིའི་ཐོག་ནས་ད་དད་པ་ཟེར་དེ་མིའི་སེམས་ཁམས་གི་ཅིག་རེད། ཡོད་མེད་སུས་ར་ཧ་གོ་མ་རེད། དེ་གལ་ཆེ་ཤོས་ང་ལ་དད་པ་དེ་བཙོང་དགོས་ན་ཚུལ་འཆོས་ཀྱི་རྣམ་པ་ཅིག་སྤྱི་ཚོགས་ཐོག་ལ་བསྟན་དགོས་ཡ། ད་དེ་གལ་ཆེན་པོ་ཆགས་འདུག་ད་དེའི་ཐོག་ནས་སྤེན་པ་ཚེ་རིང་གྱོང་ཟིག་ཡོད་མ་རེད། ད་དེ་བསྟན་ཡ་ལ། ཡིན་ན་ད་འདི་གི་འགྲོ་སོང་ག་བ་འགྲོ་དགོས་ཟེར་ན། འདི་གི་ཅིག་གྱོང་འདྲ་བོ་ག་བ་འགྲོ་དགོས་ན། ཁོ་ང་ཚོ་འདི་ཨིན་ཇི་གི་བཤད་ན་འདི་འདུག་བ། ཅིག Public figure། ངས་ད་དེ་འདྲའི་ཁོ་བརྩི་གི་མེད། ཡིན་ན་ཅིག་སྤྱི་ཚོགས་ཀྱི་སྣང་བརྙན་གྱི་མི་སྣ་ཟེར་ཡ་ཅིག་ཡོད་ར། ད་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་ད་ངོ་བོ་ན་ཡར་འགྲོ་གི་ཡོད་རེད། ད་དེ་བརྩི་གི་ཡོད་མེད་གང་ཞིག་ཡིན་ན་ད་རྣམ་འགྱུར་དེ་རེད། ད་ག་རེ་ན་བོད་ཀྱི་ཨ་ནི་སྲིད་སྐྱོང་གི་མིང་ཐོག་ན་ཡར་མར་འགྲོ་གི་ཡོད་ར། དེ་ཅི་ནས་གང་ལ་འདི་གི་ཅིག་ཨ་ནི་ཅིག་མི་སྣ་གི་འགན་འཁྲི་དང་ཅིག་མི་ལ་གུས་ཞབས་བྱེད་སྟངས་འདི་བརྒྱ་ཆ་100་གི་ད་ངན་བོད་ནང་གི་ཚིག་འདྲ་བོ་བྱས་ན་དགའ་ཚིག་མེད་རྒྱུ་གི་ཨ་ནི་འོས་ཤོག་སློང་སྐྱེས་ཀྱི་སྒྱེ་མོ་ཟིག་ནང་བཞིན་ཟིག་ཆགས་ནས་ཅིག་འགྲོ་ན་དེའི་སྤྱི་ཚོགས་ཀྱི་སྣང་ཚུལ་ཡག་པོ་ཡོད་མ་རེད། ཁོ་ག་རེ་ན་སྤྱི་ཚོགས་ཀྱི་སྣང་ཚུལ་བཟོ་ནི་མི་ཅིག་རེད་བ། རེད་བ། ད་ཤིན་ཤང་ཁོ་རང་གི་ཐོག་ནས་ཡིན་ན་ད་ཁོ་ཅིག་མི་མང་ལ་ཅིག་ཤིན་ཤང་གི་སྣང་ཚུལ་ལ་ཤུགས་རྐྱེན་བཟོ་ཐུབ་ནི་མི་དེ་འདྲའི་མིན་པ་དེ་ད་གསལ་བོ་རེད། ཡིན་ན་ད་དེའི་ཕྱོགས་གཅིག་རེད། འདིའི་ཐོག་ནས་ད་ལྟ་ང་ཚོ་སྐད་ཆ་བཤད་ན། བོད་པ་ཚོ་ཆ་བཞག་ན་ད་ངས་བཤད་ད་གུས་སྲོལ་དྲན་ཚོ་ལ་གཏམ་བསྟོད་ཞེ་དྲག་བྱེད་གི་རེད། བོད་པ་གི་ད་གཏམ་བསྟོད་ཞེ་དྲག་བྱེད་གི་རེད། ཡིན་ད་ཡིན་ད་མངའ་བདག་ཚོ་གུས་སྲོལ། ཨ་ནི་འཇོན་ཐང་བཤད་ན་འཇོན་ཐང་ཁོ་ཚོ་ལས་ཆེ་བ་མང་པོ་ཡོད་རེད། ད་སྐུ་དྲག་ར་དེ་ཚོ་ལས་སླ་བ་གི་མི་མང་དཀྱུས་མ་ནང་ལ་ཡིན་ན་ད་སྐུ་དྲག་གི་གོང་ནས་ཨ་ནི་གུས་སྲོལ་དྲ་ལམ་ལུགས་སྲོལ་ཅིག་གི་ཟིན་བསྡད་དགོས་པ་སོང་ཙང་ད་འདི་ཁོ་རང་ཚོ་གི་ད་གཙིགས་འཛིན་ཞེ་པོ་ཅིག་གི་རེད། ང་ཚོ་དགའ་ལྡན་ཕོ་བྲང་གི་ཅིག་ལམ་ལུགས་སྲོལ་གི་ནང་ན་ད་རྐུབ་བཀྱག་བཞག་སྟངས་ཟེར་ཡ་འདྲ་བོ་མཛད་སྒོ་ར་དེ་ཚོ་ད་ང་དེ་འདྲའི་མང་པོ་འགྲོ་མྱོང་ཡོད། དེ་མཛད་སྒོ་ར་དེ་རྐུབ་བཀྱག་བཞག་སྟངས་ད་དེ་ལ་ཐོ་གཞུང་ཁོ་རང་ཅིག་མཐོ་དམའ་དེ་ཟིག་ཤོར་མི་ཉན་པ། གལ་སྲིད་ཅིག་ཤོར་དགོས་ན་ག་འདྲས་ཅིག་ཡིན་པ། ཨ་ནི་ད་བཞུགས་ཁྲི་རྒྱབ་ནས་སྒང་ལ་ཨ་ནི་འོག་ལ་གདན་འདྲ་བོ་ག་ཚད་ག་ཚད་ག་ཚད་བཏང་དགོས་ཀྱི་ཡོད་པ་དེ། མངའ་བདག་གི་འགྲོ་སྟངས། བཀས་བཀོད་རྒྱུད་འཛིན་གྱི་འགྲོ་སྟངས་དེ་ད་དེ་འདྲའི་རྐྱང་རྐྱང་ཐོག་ལ་ཁོ་ཚོ་མིག་ལུག་བསྡད་ཡོད་རེད་བ། ད་དེ་འདྲའི་ཅིག་གི་ཐོག་ནས་ནི་ད་ཉི་མ་སྐྱེལ་བསྡད་རེད། དེ་མ་གཏོགས་དེང་སང་གི་རང་དབང་དང་མང་གཙོ་གི་ནང་ནས་ཡོང་རྒྱུ་མི་གཅིག་ལ་གུས་ཞབས་བྱས་མ་བྱས་ཟེར་དང་ཚུལ་འཆོས་ཀྱི་ཚུལ་ལ་འབྲེལ་བ་ཁོ་རང་ཡོད་མ་རེད། རེད་བ། ད་དེ་འདྲས་ཡིན་པ་སོང་ཙང་ནི་རྒྱལ་བ་རིན་པོ་ཆེ་གི་པར་ཅིག་ཡ་ཅིག་ཤ་ཤ་དེ་མཐོ་དྲགས་ཤ། ཨ་ནི་ད་སྔོན་མ་སྐལ་རྡོར་འདྲ་དེ་ཚོ་ལ་ཡང་ཅིག་ཟུར་གི་ཤ་ཤ་དེ་དམའ་དྲགས་ཤ། ད་དེ་འདྲས་རྐྱང་རྐྱང་ཟིག་བཤད་བསྡད་པ་གི་རྒྱུ་མཚན་གང་ན་ཡོང་གོ་རེད་ན། ད་མི་མང་ལ་རྒྱལ་བ་རིན་པོ་ཆེ་ང་དེ་དགོས་ད་ལབ་གོ་མ་རེད། ད་མི་མང་གི་ད་དེ་འདྲས་ཅིག་བྱས་ནས་ནི་ཨི་ཞུ་ཟེར་ཡ་ཅོ་ར་གླེང་གཞི་བཟོ་ཐུབ་གི་ཡོད་རེད། ད་ངས་ད་འདི་བཤད་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་དེའི་ཅིག་གིས་མགོ་སྒུར་མི་སྒུར་དང་ཕྱག་འཚལ་མི་འཚལ་དང་འདི་མོ་འདིའི་ཐོག་ལ་བོད་ཀྱི་ལོ་རྒྱུས་ཐོག་ལ་རྩོད་རྙོག་མང་པོ་བྱུང་། བོད་པ་ནང་ཁུལ་ནས་བྱུང་ཡོད་རེད། ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་བར་ལ་བྱུང་ཡོད་རེད། ད་དཔེར་ན་རྒྱལ་ཁབ་བར་ལ་བྱུང་ན་ང་ཚོ་ཆ་ཚང་ཧ་གོ་དགོས་ཡ་ཅིག་ལ། རྒྱལ་བ་རིན་པོ་ཆེ་གི་རྩ་ལ་ད་དང་པོ་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་སྐུ་ཚབ་དེ་ཡར་ཡོང་ནས་ཕྱག་འཚལ་མི་འཚལ་ཟེར་ཡ་ཅིག་ར་འཚལ་ལུགས་འཚལ་སྟངས་གི་ཐོག་ལ་རྙོག་དྲ་ག་རེ་བྱུང་མིན་འདི་ང་ཚོ་ཧ་གོ་གོ། ཀྲང་ཅིན་ཝུ་ཨ་ནི་གྲོ་མོ་བརྒྱུད་ནས་ཡོང་ནས་ཅིག་ཀྲང་ཅིན་ཝུ་གི་ཁྱེད་ཕྱག་འཚལ་གི་མེད། གསར་བརྗེ་གི་ཨ་ནི་ལ་རྒྱ་ཤོར་འགྲོ་གི་འདུག་ཟེར། ཨ་ནི་རྗེས་ནས་ཨུ་ཐུག་ནས་འབའ་བ་ཕུན་ཚོགས་དབང་རྒྱལ་ད་ཁོ་ཚོ་མཉམ་པོ་སྐད་སྒྱུར་ཡོད་རེད། དེ་གི་ཨ་ནི་བོད་ལ་ཟིག་གོ་ནས་ཕྱག་ཅིག་འཚལ། ད་ཕྱག་མ་འཚལ་ན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྐུ་མདུན་ལ་བཅར་ཡ་གི་ད་དེའི་ལམ་ལུགས་སྲོལ་དེ་འགྲིག་གོ་མ་རེད། དེ་ནས་དེ་འདྲ་བོ་རེད། ད་ག་ནང་བཞིན་ག་ནི་སྔོན་མ་རྒྱལ་དབང་13པ་ད་རྒྱ་སོག་གི་ཡུལ་ལ་སྐྱབས་བཅོལ་ཕེབས་དགོས་པའི་ཁ་ཐུག་ལ་ཨ་ནི་མན་ཇུའི་གོང་མ་གི་ཨ་ནི་ཕྱག་འཚལ་དགོས་ལབ་ནས་ཅིག་གོང་མ་ཡིན་སྲིད་གི་ད་རྙོག་དྲ་བཤད་རེད། ད་དེ་ཕྱག་འཚལ་ན་ག་རེ་མཚོན་དགོས་རེད་ན། བོད་དེ་མན་ཇུ་གི་འོག་རེད་ཟེར་ཡ་གི་གཟི་ཤུགས་ངོམ་ཡ་གི་ཆེད་དུ་རེད་བ། མིན་པ་སོང་ཙང་ད་ལྟ་ར་ཅིག་དང་པོ་ད་རྒྱལ་དབང་13པ་ལ་དཔེ་ད་ཉ་བབས་ནས་ཅིག་པུས་མོ་གཉིས་ཆ་ས་བཙུགས་ནས། ཨ་ནི་སྒང་ལ་སྟོད་ལོ་ར་ཅིག་མན་ཇུ་གི་ཅིག་རིམ་པ་གསུམ་པ་གི་ཅིག་དེ་འདྲའི་ཅིག་གཡོགས་ནས་ཅིག་མཇལ་ཡ་གི་དེ་རེད་ཤག་རྒྱལ་དབང་གི་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད། ཨ་ནི་ཟླ་བ་གསུམ་བཞི་ཟིག་རྩོད་པ་བརྒྱབ། ཡིན་པ་ད་ཕྱག་འཚལ་ཡ་གཅིག་པོ་མ་རེད། ད་དེ་གྲོས་མོལ་བྱེད་དགོས་གོ་རེད། མན་ཇུ་གི་དམག་བོད་ལ་སླེབས་དགོས་ཡོད་རེད། ཁམས་ཕྱོགས་ར་དུ་བརྒྱུད་ནས་ཅིག་དུ་མ་ར་འཐེན་དགོས་གི་ཡོད་རེད། རྒྱལ་དབང་གི་མཚན་གནས་ར་མན་ཇུས་ཕྱིར་འཐེན་བྱེད་དང་ལབ་དགོས། ད་དེ་ར་ཅིག་བསྐྱར་གསོ་བྱེད་མི་བྱེད་དེ་འདྲ་རེད། ཡིན་ན་ད་གྲོས་མོལ་དེ་གི་སྔོན་འགྲོའི་ཆ་རྐྱེན་ན་ཕྱག་འཚལ་མི་འཚལ་དེ་ད་ཕྱག་དེ་དེ་འདྲའི་གལ་ཆེན་པོ་ཆགས་གི་རེད། ད་མན་ཇུའི་གོང་མ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་གྲོས་མོལ་ཡོང་ཡ་ལས་ཀྱང་ཚུལ་འཆོས་གི་རྣམ་འགྱུར་ཅིག་བསྟན་ཡོད། ད་ནི་རྒྱལ་དབང་གིས་རེད་ད་རྩ་བ་ཉིད་ནས་ཁས་མ་ལེན་ཅིག་ལ་སི་ད་ད་ཅིག་ད་འུ་ཐུག་ནས་སྟོད་ལོ་གོན་དགོས་བྱུང་ཡོད་མ་རེད། མན་ཇུ་གི་དེའི་ད་གོན་ཧྥུ་ལབ་གི་ཡོད་ར། རྒྱ་སྐད་བཤད་ན་དེ་ཚོ་གོན་ཡ་གི་དེ་མི་འདུག་ད་བཤད་བཤད་བཤད་ནས་ཅིག་ཨ་ནི་ད་ཅིག་ད་པུས་མོ་ཡ་གཅིག་ས་བཙུགས་ནས་ཅིག་ཨ་ནི་ད་ཨ་ནི་མཇལ་བཅར་བྱེད་དགོས་བྱུང་བ་རེད་ཟེར་ད་དེ་འདྲས་ཅིག་བྲིས་ཡོད་རེད། ད་དང་པོ་སྐབས་རེད། དེ་ནས་དེ་བྱས་ནས་ཅིག་ཨ་ནི་ད་དོན་དག་གཉིས་པ་དེ་ད་ཐོན་ཁ་ལ་མོ་ལ་ཡང་གོང་མ་ཡིན་སྲིད། ད་ཡིན་མིན་ན་སུ་ཡིན་ན་གང་ལྟར་ད་སྐབས་དེ་རིང་སྒང་ལ་རྒྱ་མན་ཇུ་གི་རྒྱལ་པོ་མཐའ་མ་ད་པོ་ཡི་ལོ་ཆུང་ཆུང་ཅིག་ལོ་80ཟིག་རེད། ཨ་ནི་ད་གལ་ཆེ་ཤོས་དབང་ཆ་སུས་ཟིན་བསྡད་ཡོད་རེད་ན་འདི་གིས་ཟིན་བསྡད་ཡོད་རེད་བ། ཚི་ཞི་ཐེ་ཧི་ཨ་མ་གིས་ཟིན་བསྡད་ཡོད་རེད། དེ་ཡིན་པ་སོང་ཙང་རྒྱལ་མོ་གིས་ཟིན་བསྡད་ཁར་མ་ཡུམ་རྒྱལ་ཡུམ་ཆེན་མོས་ཟིན་བསྡད་ཡོད། ད་ཁོ་གཉིས་མཇལ་ཁ་ཞུས། ཡོང་ཁ་ལ་མོ་ཡང་ཐོན་བཅར་ཟེར་ཡ་ཅིག་འདུག་བ། འོ་ཐོན་བཅར་ཞུས་འདུག་ཅེ། ཨ་ནི་ཐོན་བཅར་ཞུས་པའི་ཁ་ཐུག་ལ་ད་འདི་བྱིན་པ་རེད། ཨ་ནི་ད་རྒྱལ་དབང་མཆོག་གིས་རྩ་བ་ཉིད་ནས་ཁས་མ་ལེན་པ་རེད། རྒྱལ་དབང་13པ་གིས། དེ་མི་མཁྲེགས་པོ་རེད་བ། ཁས་མ་ལེན་པ་རེད། མ་ལེན་ནས་སྒང་ལ་ནི་ད་གོང་མ་ཡིན་སྲིད་ཡི་གེ་ཕོ་བྲང་ནང་ནས་མར་ཕོ་བྲང་གི་རབ་གསལ་ད་འཁྱམ་ར་དུ་བ་ལ་ཨ་ནི་འཆམ་འཆམ་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཅིག་ཚུར་ར་ཕེབས། རྒྱལ་དབང་ཚང་ཡར་མགྲོན་བསུ་ཁང་ལ་གདན་འདྲེན་ཞུས་པའི་རྣམ་པ་ཅིག་ནས་ཡར་ཕེབས་ནས་ཅིག་ཨ་ནི་སྒོ་ཁ་དེ་ནས་འོབ་ཏུ་ཁ་ལ་ཐུག་པའི་རྣམ་པ་འདྲ་བོ་ཅིག་བཟོ། འོ་དེ་འདྲས་ཅིག་ནས་ཨ་ནི་མཇལ་འཕྲད་གནང་བ་རེད། ད་མཇལ་འཕྲད་དུས་སུ་གནང་ནས་ད། ཡིན་ན་རྒྱལ་དབང་མཆོག་བློ་ཁོག་ཆེན་པོར་མ་ཤེས་དུ་ཚེ་སྲོག་ཉེན་ཁ་ཡོད་རྒྱུ་ཞིག་ད་ཡིན་ན་རྩ་བ་ཉིད་ནས་ཁས་མ་ལེན་པ་རེད། ད་དེ་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་ད་བོད་པ་ནང་ཁུལ་ནས་བཤད་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་ཡ་གདན་འདྲེན་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དགོས་ཟེར་མི་དགོས་ཟེར་ད་ཁྲི་མཐོ་དམའ་འདྲ་དེ་བཙལ་ནས་ཀྱི་ལག་ཐུག་འགྲོ་བྱས། ད་དེ་རྒྱབ་ལོགས་ན་རྒྱ་མིས་ཕུ་རྒྱབ་གོ་ར། པཎ་ཆེན་རིན་པོ་ཆེ་གི་སྐུ་སྲུང་དེ་ན་རྒྱ་མི་མང་པོ་ཡོད། དེ་ཚོ་གི་དཔེ་ད་མེ་མདའ་ཚོ་དོན་འགྲོ་དོན་འགྲོ་བྱས་སོང་ཟེར་ཡ་ཡིག་ལམ་ན་འདུག་བ། དེ་ག་རེ་རེད་ན། མགོ་གཅིག་སྒུར་སྒུར་མི་སྒུར་དང་ཕྱག་གཅིག་འཚལ་མི་འཚལ། ད་དེ་འདྲའི་གི་ཐོག་ལ་ད་གཏམ་དོན་བཤད་གྲ་ཡིན། ད་ཡིན་ན་སྤེན་པ་ཚེ་རིང་བོད་ཀྱི་སྲིད་སྐྱོང་རེད་བ། ད་ཆབ་སྲིད་ཐོག་ནས་བཤད་ན་རྒྱལ་བ་རིན་པོ་ཆེ་གི་བློ་བཟང་སེང་གེ་ཀ་བ་ཅིག་བཤད་ཡོད་རེད། ཁོ་ངའི་དབུ་ཁྲིད་ཡིན་ཟེར་ཡ་ཅིག་ཡོད་རེད་བ། ཆབ་སྲིད་ཐོག་ནས་ཡིན་ན་རེད། ད་ཁོ་གི་ཅིག་འོས་ཤོག་ར་དེའི་ཁ་ཐུག་ལ་ད་མགོ་སྒུར་ནས་ལྷ་ཁང་གསེར་ཁང་ནང་ཅིག་འཛུལ་བྱ་ནི་སྒང་ལ། ཨ་མདོ་ནས་ལྷ་ས་སླེབས་རྒྱུ་གི་ཨ་སྐྱོ་བ་ཟིག་གི་རྣམ་འགྱུར་ལས་ཨ་སྐྱོ་བ་ཡོད་ད། ད་དེ་གི་ཕབ་ལིག་ནང་ཚུད་ནས་གདོང་གཉིས་ཡོད་མ་རེད། དེ་མ་གཏོགས་གདོང་གཉིས་རེད་མ་གཏོགས་ད་སྤེན་པ་ཚེ་རིང་གི་འོས་ཤོག་རག་ཡ་ལ་ཕན་ཐོགས་གི་རེད་བ། ཡིན་ན་ད་དེ་གཅིག་རེད། དེ་ནང་ད་ད་ལྟ་གི་གུས་ལུགས་སྒྱུ་རྩལ་ཟེར་ཡ་ཅིག་ར་འདི་གི་མཐོང་སྣང་ཐོག་ནས་བཤད་ན་འདི་འདྲའི་འདྲ་བོ། ད་ག་ནང་བཞིན་གི་ད་དཔེར་ན། ཉེ་རབས་ཀྱི་ལོ་རྒྱུས་ཐོག་ནས་ང་ཚོ་གོས་སྲོལ་དང་འབྲེལ་བའི་དཀའ་ངལ་ཅིག་རྒྱ་ལོ་དོན་གྲུབ་ཀྱི་བཀའ་བློན་སྦུག་གི་ཐུག་པ་ནང་ལ་བྲིས་འདུག་ཉི་མ་གཅིག་ཁོ་དེ་གཙང་བཀྲ་ཤིས་ལྷུན་པོ་དུ་བ་ཅིག་ལ་ཨ་ནི་རྒྱ་མི་གི་འཐབ་ཕྱོགས་གཅིག་གྱུར་ཁང་གི་ཨ་ནི་མཉམ་པོ་ད་ཁོ་མཇལ་ཁ་ཟིན་ན་རེད། ད་སྐོར་ར་ཕྱིན་པའི་ཁ་ཐུག་ལ། པཎ་ཆེན་སྐུ་ཕྲེང་ན་རིམ་གི་སྐུ་གདུང་ད་པཎ་ཆེན་སྐུ་ཕྲེང་10པ་གི་སྐུ་གདུང་རྩ་སླེབས་ནས་ཨ་ནི་ཁོ་ད་དེ་ལ་མཇལ་དར་ཅིག་འགྲོ་ཡིན་ས་རེད། ཨ་ནི་རྒྱ་མི་གི་འཐབ་ཕྱོགས་གཅིག་གྱུར་ཁང་གི་མི་དེ་ཚོ་གི་ཨ་ནི་ཁྱེད་དེ་ཕྱག་འཚལ་གི་མི་འདུག་བ་ཟེར། བོད་པ་ཆ་ཚང་ཕྱག་འཚལ་དགོས། ཁྱེད་ག་རེ་བྱས་ཕྱག་འཚལ་གི་མེད་ལབ་ནས་གང་ལ་རྒྱ་ལོ་དོན་གྲུབ་ཀྱིས། པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ངས་ཕྱག་འཚལ་མྱོང་མེད། ད་མི་ཤི་བོ་ཟིག་གི་ཨ་ནི་ཕུང་པོ་ལ་ངས་ཕྱག་འཚལ་གི་མ་རེད་ཟེར་སྐད་ཆ་གཅིག་ད་བཤད། ཡིན་ན་དེའི་ཐོག་ལ་ད་ལྟ་སྐད་ཆ་གསར་བ་ཅིག་ག་ཁོ་ང་ལས་སྐྱོ་བ་རེད་ཟེར། ངས་ང་ལས་སྐྱོ་བ་གི་མི་ལ་ཕྱག་འཚལ་མྱོང་མེད་ཟེར་ཞིག་རེད་བ། ད་དེ་རྒྱ་ལོ་དོན་གྲུབ་སྐད་ཆ་རེད། དེ་མ་འགྲིག་པ་ཟིག་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ག་རེ་ཡིན་མིན་ན་མ་དེ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ཁོ་ལས་སྐྱོ་བ་མཐོང་ཆོག་གི་ཡོད་རེད། ད་ལོ་རྒྱུས་ཐོག་ནས་རྒྱལ་བ་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་ར་འདི་ཚོ་གི་མཛད་པ་ལོ་རྒྱུས་ཐོག་གི་གདེང་འཇོག་ཅིག་རེད། འདི་མི་གི་ལྟ་སྟངས་ལ་ཁྱད་པར་ཟིག་ཡོད་མ་རེད། ཡིན་ན་ད་གཅིག་བྱས་ན་རྒྱ་ལོ་དོན་གྲུབ་ཀྱིས་པཎ་ཆེན་རིན་པོ་ཆེ་ཕྱག་འཚལ་གི་མེད་ཟེར་མ་ཅིག་དེ་དྲིལ་བསྒྲགས་བྱེད་སྟངས་ཁོ་ང་ལས་སྐྱོ་བ་རེད་ཟེར་ཡ་དེ། པཎ་ཆེན་རིན་པོ་ཆེ་དང་པོ་ལྷ་ས་ཕེབས་པའི་ཁ་ཐུག་ལ་རྒྱལ་བ་རིན་པོ་ཆེ་ལ་མགོ་ཡག་པོ་ཅིག་སྒུར་ཡོད་མ་རེད། དོན་དག་རྡོག་རྡོག་བཤད་ན་ད་རྒྱ་མིས་གཟུགས་ཕུ་བརྒྱབ་ན་རེད། ད་དེ་ལ་དགྲ་ཤ་འདྲ་བོ་སྙིང་ནད་འདྲ་བོ་བཙལ་པ་ཡིན་སྲིད་ར། ད་དེ་རྩེད་མོ་ཡིན་ད། གང་ལྟར་ད་དེ་འདྲས་བྱས་ནས་ཅིག་ཕྱག་འཚལ་མི་འཚལ་དེ་རྩོད་གཞི་ཞེ་དྲག་རེད། མགོ་སྒུར་མི་སྒུར་ཅིག་བར་བ། ཨ་ནི་ང་རྒྱལ་བ་རིན་པོ་ཆེ་མཇལ་ནས་ངས་ཕྱག་འཚལ་ཡོད་ད། ཡིན་ན་པར་ཅིག་བརྒྱབ་ནས་སྒང་ལ་པར་དེ་མགོ་སྒུར་མི་འདུག་ལབ་ནས་ང་ནང་མི་ཚོ་གི་ལོ་རྒྱུས་ཀྱི་དོན་རྐྱེན་ད་ཆགས་མ་སོང་། དེ་འདྲ་གི་ཡིན་ན་ངའི་ནང་མི་ཚོ་གི་དཀའ་ངལ་ཞེ་དྲག་བཟོ་སོང་ཡ། ནང་མི་ར་སྤུན་ཀྱག་ར་དེ་ཚོ་གི་ད་ཁྱོད་པར་དེ་རྒྱལ་བ་རིན་པོ་ཆེ་རྩ་ནས་མགོ་མི་སྒུར་ར་པར་ཅིག་བརྒྱབ་ནས་སྤེལ་རེད་ཟེར་ཡ་ཅིག་ཡོད་ར། ད་དེ་ངའི་གཤིས་ཀ་འདྲ་བོ་རེད། ཡིན་ན་ངས་རེད་ད་ཅིག་ཆེད་དུ་མགོ་སྒུར་མེད་མ་གཏོགས་དེ་ཅིག་དེ་གས་རེད། ད་ཡིན་ན་ང་ཚོ་མགོ་མ་སྒུར་ན་གུས་ཞབས་མེད་པའི་རྣམ་འགྱུར་དེ་འདྲས་མ་རེད་ད། གུས་ཞབས་ཟེར་ཡ་དེ་ངས་ད་ལྟ་བཤད་ནས་མདོ་དོན་མི་ལ་བཞག་ན་ཁོ་ཆེད་ལས་ཀྱི་ཐོག་ནས་ཆབ་སྲིད་པ་ལ་ཆབ་སྲིད་པ་གི་ཁྱབ་ཁོངས་ནས་གུས་ཞབས་ཅིག་ཡོད་རེད། སྙན་ངག་པ་ལ་སྙན་ངག་པ་གི་ཁྱབ་ཁོངས་ནས་གུས་ཞབས་ཅིག་ཡོད་མ་ཤེས། རྣམ་པ་ཅི་རིགས་དུ་ང་ཁྱོད་ལས་སྡུག་ག་ཡིན་པ་གི་དེ་འདྲའི་གུས་ཞབས་ཡོད་མ་རེད། ཁྱོད་ཆེད་ལས་རེད། ཁྱོད་ཆེད་ལས་དེའི་ཐོག་ནས་ཡག་ག་ཅིག་ཡིན་ན་ངས་ཁྱོད་འདིའི་མཐོང་སྤྲད་གི་རེད་བ། རྒྱལ་བ་རིན་པོ་ཆེ་བོད་ཀྱི་རྒྱལ་པོ་རེད། ཨ་ནི་ཁྱེད་རྒྱལ་ཁབ་ཡག་པོ་ཅིག་སྐྱོང་འོང་ན་ངས་ཁྱོད་དེའི་རིམ་པ་ནས་གུས་ཞབས་བྱེད་གི་རེད། ད་བླ་མ་ར་དབང་ལུང་མན་ངག་ར་དེ་ཚོ་ཡིན་ན་ཁོ་དེའི་ཁྱབ་ཁོངས་ཀྱི་ཅིག་རེད་བ། དེ་འདྲའི་འདྲ་བོ་རེད། ད་དཔེར་ན་ཆ་བཞག་ན། འོ་ད་དེ་ནས་བཤད་ནས་དེ་ནས་མ་བྱས་ནས་གང་ད་གུས་ཞབས་ཀྱི་རིམ་པ་དེ་ཨ་ནི་ཏོག་ཙམ་རེད། དེ་ནས་ད་སྐད་ཆ་དེ་ཏོག་ཙམ་རིང་པོ་ཆགས་སོང་། དེང་སྐབས་ཨ་ནི་ད་དྲི་བ་དེའི་ཐོག་ན་འདི་འདྲས་ཅིག་འདུག་ཨ་ནི་དེང་སྐབས་རྒྱལ་བས་ཕར་ལ་མཇལ་ཁ་ཞུ་དགོས་པའི་ཚད་ཡིན་ས་རེད། འདི་མདའ་དཀར་པོ་ཟེར་ཡ་དེ་གི་རེད། ད་གང་ལྟར་ང་ཚོ་བརྗོད་གཞི་འདི་རྒྱལ་བ་རིན་པོ་ཆེ་ར་སྤེན་པ་ཚེ་རིང་གི་མཇལ་འཕྲད་ཀྱི་ཐོག་ན་ཡོང་གི་ཡོད་པ་སོང་ཙང་། དེང་སྐབས་རྒྱལ་བ་རིན་པོ་ཆེ་གི་ཕར་མཇལ་ཁ་ཞུ་དགོས་པའི་ཚད་ལ་སླེབས་ཡོད་ས་རེད་ཟེར་ཡ་ཅིག་ཡོད་ར། སྐད་ཆ་དེ་འདྲའི་འདྲ་བོ་ཡོང་གི་རེད། ད་མཐོང་སྣང་གི་ཐོག་ནས་བཤད་ཡོང་ནས་གང་ལ། གཅིག་དེ་དེ་རེད། གཉིས་ནས་ང་ཚོ་བཙན་པོ་སྲོང་བཙན་ཟེར་དྲ་དམངས་ལ་དེ་འདྲའི་གི་ཅིག་གི་བཙན་བྱོལ་ནང་གི་རྙོག་དྲ་ཚང་མ་གོང་ས་མཆོག་དང་མ་འབྲེལ་བ་མེད་པ་འདི་ལ་བལྟས་ན། ད་རུང་སྐུ་དབང་བློས་ཐོངས་གི་མེད་པ་ཤེས་ཐུབ་ལ། དམངས་གཙོ་ཡང་དག་ཆོད་མེད་པ་གསལ་བོ་རེད། མི་མང་གི་སེམས་ཁྲལ་གཅིག་འདི་རེད། རེད་བ། ཨ་ནི་མི་མང་གི་སེམས་ཁྲལ་གཅིག་འདི་རེད། འདི་གཉིས་ད་དཔེར་ན་ང་ཚོ་སྐད་ཆ་འདི་གཉིས་འདྲ་བོ་ཞིག་བཞག་ནས་ཅིག་ལྟ་བ་ཡིན་ན། བཙན་བྱོལ་ནང་གི་རྙོག་དྲ་ཆ་ཚང་དུ་སྐུ་མདུན་དང་འབྲེལ་བའི་ཡོང་གི་ཡོད། ད་རྒྱལ་བ་རིན་པོ་ཆེ་དང་འབྲེལ་དུ་དངོས་ཡོད་གནས་ཚུལ་རེད། ཡིན་ན་རྙོག་དྲ་འདི་ཚོ་གང་ནས་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་སྟངས་འདྲ་བོ་ཅིག་ཡོད་རེད་བ། རྣམ་པ་འདི་འདྲའི་རྐྱང་རྐྱང་ཟིག་བརྒྱུད་ནས་ད་ཡོང་གི་ཡོད་རེད། ཨ་ནི་འདི་ཚོ་དྲིས་གི་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་གང་གནང་མིན་མ་ལྟ། ཡ་ར་ལྐོག་ཤལ་ག་རེ་བྱས་ས་རེད། ཨ་ནི་མ་དེ་ག་ག་རེ། མ་རྒྱལ་བ་རིན་པོ་ཆེ་གི་མ་གསུང་ནི་ཟིག་གསུང་དང་ཟིག་མ་ར་ག་རེ་ཁྱེར་ཡོང་ས་རེད། རྒྱལ་བ་རིན་པོ་ཆེ་རྙོག་དྲ་ནང་ང་ཚུད་སྟངས་གི་རྣམ་པ་གཅིག་རྒྱལ་བ་རིན་པོ་ཆེ་ཨ་ནི་སྙན་ཕྲ་ཟིག་གོ་ར་ཕྲ་མ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་མི་འགྱུར་ཅིག་རེད་མདོག་མདོག་བྱས། ཐུགས་དགོངས་མི་འགྱུར་ཅིག་རེད་མདོག་མདོག་བྱས། རྒྱལ་སྲས་འདི་ཚོ་གི་སྒྲུབ་ནས་ཅིག་དེ་ཡོང་གོ། ད་དེ་གི་དཔེ་མཚོན་འདྲ་བོ་ཅིག་བཤད་ན། ཨ་ནི་འདི་རེད། ད་སྔོན་མ་གི་དུས་འཁོར་དབང་ཆེན་ཕྱིར་འཐེན་བྱས་པའི་ཁ་ཐུག་ལ། འོས་བསྡུ་ཁ་ཐུག་རེད། བློ་བཟང་སེང་གེ་ར་སྤེན་པ་ཚེ་རིང་དེ་ཚོ་ཕྱོགས་གཏོགས་གི་འགལ་བ་ཤུགས་ཆེན་པོ་འགྲོ་གོ་དེ་རིང་ནང་ལ། སྐབས་དེ་རིང་སྒང་ལ་ནི་བོད་གཞུང་གི་དུས་འཁོར་དབང་ཆེན་བློ་བཟང་སེང་གེ་ཁོ་ཚོ་བཀའ་ཤག་ངོས་ནས་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་ཞུས་ནས། དུས་འཁོར་དབང་ཆེན་དེ་ད་རྗེས་ནས་རྒྱལ་བ་རིན་པོ་ཆེ་སྐུ་སྙུང་བཞེས་ནས་དུས་འཁོར་དབང་ཆེན་ནི་ཕ་གིར་བྱེད་མ་ཐུབ་པ་རེད། ག་རེ་ཟེར། ཨ་ནི་གསུང་མ་ཐུབ་པ་རེད། དེ་རྒྱལ་བ་རིན་པོ་ཆེ་གིས་སྐུ་སྙུང་བཞེས་ཤག་ཟེར་གསུངས་པ་རེད། དེ་སྨན་པ་དེ་ཚོ་གིས་སྐབས་དེ་རིང་སྒང་ལ་སྐུ་སྙུང་བཞེས་པ་དང་དེ་ཚོ་གི་ལོ་རྒྱུས་དེ་བར་སྐུ་ཆམ་བཞེས་པ་དང་དེ་འདྲ། ཡིན་ན་སྤེན་པ་ཚེ་རིང་ར་ད་འདི་ཚོ་ཕྱོགས་གཏོགས་ཀྱི་མ་རེད་ད་ཟེར། གལ་སྲིད་དུས་འཁོར་དབང་ཆེན་དེ་ཕེབས་ནས་ཀྱི་མི་མང་འཛོམས་ས་ནས་ད་རྒྱལ་བ་རིན་པོ་ཆེ་ར་བློ་བཟང་སེང་གེ་གི་ད་དེ་རིང་ནང་བཞིན་པར་རྒྱབ་འདྲ་མི་འདྲ་བྱས་ན། དེ་ནས་བློ་བཟང་སེང་གེ་འོས་ཐོབ་ཡ་གི་དེ་ཆགས་གོ་རེད། དེ་འོས་ཁ་འཕེན་བྱེད་ཡ་རེད་ཟེར་ད་དེ་འདྲས་ཅིག་བཤད་དེ་བཤད་བསྡད་པ་ཙམ་མ་ཟད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་དེ་གསུངས་བྱས་ནས་སྒང་ལ་སྤེན་པ་ཚེ་རིང་ལུང་ལ་ཐོན་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་དེ་དགོས་པའི་དབང་གིས་བཤད་པ་རེད་ད་ཟེར་སྐད་ཆ་དེ། དོན་དག་རྡོག་རྡོག་དེ་བློ་བཟང་སེང་གེ་ར་འདི་ཚོ་གི་ལ་དགའ་གོ་མ་རེད། འདི་ཚོ་གི་འོས་གི་ཆེད་དུ་ཁ་འཕེན་གྱིས་རྒྱལ་བ་རིན་པོ་ཆེ་ཁྲིད་འགྲོ་གི་དེ་ཧ་གོ་ནས་ཕྱིར་འཐེན་བྱེད་རྒྱུར་དེ་ངས་གསལ་བོ་ཧ་གོ་གི་ཡོད་ཟེར། གལ་སྲིད་འདིའི་ཆེད་དུ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་བཏང་པ་ཡིན་ན་ངས་ཁེ་གི་ཡིན་ད་ཟེར་སྤེན་པ་ཚེ་རིང་དེ་ཡན་ཆད་པོ་བཤད་རེད། ཡིན་རྒྱུ་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་གསུངས་པ་རེད་ད། ང་སྙུང་གི་འདུག་ཨ་ནི་ངས་དུས་འཁོར་དབང་ཆེན་མཐོང་གསུང་ཐུབ་ས་མ་རེད་ཟེར། སྐབས་དེ་རིང་གི་སྨན་པ་ཡན་ཆད་པས་རྒྱལ་བ་རིན་པོ་ཆེ་སྙུང་བ་དེ་སྐུ་ཆམ་བཞེས་པ་དེ་ངས་ཡོད་ནས་ཟེར། ཡིན་ན་ད་སྤེན་པ་ཚེ་རིང་འདི་ཚོ་གི་ཚད་ཐུབ་པར་དུ་སྐྱེལ་ཟེར། སོ་སོ་དགོས་མཁོ་ཡོད་ན་རྒྱལ་བ་རིན་པོ་ཆེ་གི་བཤད་རྒྱུ་དེ་ར་མ་རེད་ཟེར། ཁྱེད་སྐྱག་རྫུན་ཞིག་ད་ང་ཚོ་སྐྱག་རྫུན་ཟེར་གོ་མ་རེད། ད་ཤེས་ད་ཞེ་ས་བརྒྱབ་ན་དགོས་པའི་དབང་རེད། ཞེ་ས་མ་བརྒྱབ་ན་ཨ་ནི་ད་སྐྱག་རྫུན་བཤད་གོ་རེད་ཟེར་དེ་བཤད་གོ་རེད། ཡིན་ན་ད། སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཀྱི་མི་དེ་ཚོ་གི་སྐུ་ངོ་ལྟ་ཡ་གི་སྤྱན་དེ་ཡོད་མ་རེད་རེད་བ། སྐུ་ངོ་རྣམ་པ་ཅི་རིགས་དེ་དཀར་པོ་རེད་ན་འདི་ཚོ་ད་སྐད་ཆ་ཚབས་ཆེན་ཞིག་གོ། དེ་ནང་བཞིན་ད་དཔེར་ན་རྒྱལ་བ་རིན་པོ་ཆེ་གི་མ་གསུང་རྒྱུ་ཟིག་གསུང་བྱ་ཟིག་འདི་ཚོ་གི་མ་འདི་རྒྱལ་བ་རིན་པོ་ཆེ་གི་རྩ་ལ་ཡང་དང་བསྐྱར་དུ་བཅར་ནས་ཁྱེར་ཡོང་ཡ་ཙམ་མ་ཡིན་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་གསུང་རྒྱུ་ལ་ཐད་ཀར་ཁ་བསྒྱུར་བྱེད་ཡ་ཞིག་ཡོད་རེད་བ། འོ་ད་ཚད་འདི་གཅིག་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་ཡར་བརྙན་ཕྲ་མ་བྱེད་སྟངས་ཀྱི་ཐོག་ནས་བཤད་ན། ཕྲ་མ་ཡར་བརྙན་ཕྲ་བྱེད་སྟངས་ཤིག་ཡོད་རེད་བ། དེའི་ཐོག་ནས་བཤད་ན། སྔོན་མ་ཡང་འོས་བསྡུ་ཁ་ཐུག་ལ་བཙན་བྱོལ་ནང་གི་བཀའ་ཟུར་རྣམ་པ་ཟེར་མི་80་ཟིག་ཡོད་རེད། བཀའ་བློན་ཟུར་པ་དེ་ཚོ་འགྲོ་ནས་ཀྱི་རྒྱལ་བ་རིན་པོ་ཆེ་ཕྲ་མ་བྱས། དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གནང་རྒྱུ་ཡིན་ཟེར། རྒྱལ་བ་རིན་པོ་ཆེ་ད་རྦད་དེ་སྐུ་རླུང་ལངས་བྱས་ནས་ཟེར་ན་རེད། ད་གང་ལྟར་ད་ཆོལ་ཁ་ཆོས་ལུགས་འཁྲུག་པ་མང་གཙོ་ཅིག་ཟིག་ཡིན་པ་དེ་བཤད་ན་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་རེད་བ། རླུང་ལངས་ནས་ད་ང་ཚོ་མི་ལ་ཆ་བཞག་ན། ད་ང་ཚོ་ཨ་མདོ་སྐད་ཆ་བཤད་ན་སྤོ་ཐོག་ནས་རླུང་ལངས་པའི་ཐོག་ནས་ནི་བཀའ་མོལ་ཅིག་གནང་པ་དེ་ད་དྲ་ཕབ་ཡོང་ནས་སྤྱི་ཚོགས་ཐོག་ལ་བཀྲམ་ནས་ད་འདྲ་མི་འདྲ་བྱས་པ་རེད། དེ་གི་སྤྱི་ཚོགས་དགའ་རོགས་འཁྲུག་པ་རེད། རྗེས་ནས་བློ་བཟང་སེང་གེ་རེད་འདི་ཚོ་ད་ཡང་ཕྱོགས་གཏོགས་གཞན་པ་དེ་འགྲོ་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་མིན་ལུགས་མིན་སྟངས་ཀྱི་རིམ་པ་ཡར་ཞུས་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་འཇམ་ཟིག་བྱས་ནས། འོ་ད་དེ་བྱས་ན་ནི་ངས་ཕྱོགས་གཅིག་གི་སྐད་ཆ་ཉན་ཤག་ཟེར་ཞིག་ཡོད་རེད་བ། བཀའ་མོལ་ཚད་དེ་བར་དུ་སླེབས་པ་རེད། ད་དེའི་ད་ལྟ་གི་ཡིག་འཁྱམ་དེ་ཚོ་ད་ལྟ་དྲ་ཐོག་འགྲོ་བསྡད་པ་རེད། དེ་གི་སྐབས་དེའི་བཀའ་ཟུར་རྣམ་པ་ཚོ་གི་ག་རེ་ཞུས་མིན། ཆོལ་ཁ་ཆོས་ལུགས་དཀྲུག་ཡ་སྐད་ཆ་རང་རེད། ད་དེ་དེ་བྱས་ན་ནི་ཕྱོགས་གཏོགས་ཅིག་ག་ཐོབ་འགྲོ་དགོས་ར། དེའི་ནང་ལ་རྒྱལ་བ་རིན་པོ་ཆེ་བྲིས་ཡོང་། ད་ད་ལྟ་དེ། ཨ་ནི་བཙན་པོ་སྲོང་བཙན་གྱི་དྲ་མ་རེད་ཤག་ཨ་ནི་ཁོ་རང་གི་སེམས་ཁྲལ་གྱི་ཡོང་སྟངས་འདྲ་བོ་དེ་འདྲས་ཅིག་ད་རྒྱལ་བ་རིན་པོ་ཆེ་དེ་དོན་དག་ག་རེ་བྱུང་དགོས་ན། རྒྱལ་བ་རིན་པོ་ཆེ་རྙོག་དྲ་ཡོངས་རྫོགས་ཀྱི་ནང་ན་ཡོད་པ་འདི། མང་གཙོ་མིན་པ་དང་སྐུ་དབང་རྩིས་སྤྲོད་ཀྱི་ཡོད་མེད་ཀྱི་གནད་དོན་ཙམ་ལས་ཀྱང་། རྒྱལ་བ་རིན་པོ་ཆེ་ག་རེ་ཟིག་ག་འདྲ་ཟིག་ཞུ་དགོས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་བྱ་རྒྱུ་དེ་ག་འདྲ་ཅིག་མར་ཁ་བསྒྱུར་ཅིག་ཡོང་གི་རེད། དེ་ཡང་ཕྱོགས་གཅིག་རེད། དེ་ད་ང་ཚོ་ད་ལྟ་འདིའི་འོག་ན་དེ་འདུག་དོན་དངོས་གནད་དོན་ཆེན་པོ་འདུག་ཟེར་རེད་བ། དེ་ངས་ནི་གོ་ཨ་ནི་གོ་ཡ་ཆེན་པོ་འདུག་ཟེར། ཨ་ནི་ག་རེ་བྱེད་གི་འདུག་ན། སློབ་སྟོན་བྱེད་གི་ཡོད་ན་ཨ་ནི་དྲ་ཐོག་ལ་དེ་ལྟར་བཀྲམ་དགོས་དོན་ཡོད་མ་རེད་ཟེར། གང་གི་དྲི་བ་དེ་འདི་དྲི་བ་འདིའི་དཀྱིལ་ནས་འདི་ཨ་ནི་གང་ཞིབ་སེམས་མ་རེད་ཤག་རེད། སྤེན་པ་ཚེ་རིང་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་ཞུ་གི་ཡོད་ན། ཞུས་པ་དེ་རེད། ད་གསང་བ་ཡིན་མདོག་མདོག་བྱས་ནས་ཁུ་སིམ་སིམ་བྱས་ནས་ཅིག་བྱེད་གི་ཡོད་མདོག་མདོག་བྱེད་གི་འདུག་རྒྱབ་ལོགས་ཟིག་ན་སྤུ་སྤུ་སིམ་སིམ་ཅིག་ཡོད་མདོག་མདོག་བྱས་ནས་ཅིག་དེ་ཡིན་པ་ཡིན་ན་ཨ་ནི་པར་བཀྲམ་དགོས་ཡ་མི་འདུག་ཁོ་ཚོ་ལ་དགོས་ཡ་དེ་ད་ག་རེ་ཞུ་གི་ཡོད་མེད་དེ་གནས་ཚུལ་ལོག་རེད། ད་པར་དེ་གལ་ཆེན་པོ་ཆགས། གནད་དོན་གཅིག་དེ་རེད། དེ་ནས་སྐུ་དབང་ལས་མཐོང་གི་ཡོད་མེད་ཟེར་ཆོག་ར། ད་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཕ་གིར་སྐུ་དབང་རྩིས་སྤྲོད་ཀྱིན་པ་དེའི་ཐོག་ལ་ལྷག་བསམ་རྣམ་དག་རེད་ཟེར་ན་རེད། ད་དེ་སྐུ་མདུན་གྱི་དཔེ་དེ་ཐག་གཅོད་ངར་བ་ཅིག་ཡོད་རེད། ངན་པ་ཅིག་ཡོད་རེད། ཡིན་ན་ད་འདིའི་ཐོག་ལ་རྣམ་པ་འདི་འདྲས་ཅིག་བྱས་ནས་སྒང་ལ་ད་ལྟ་གི་དབང་ལས་མཐོང་གི་མེད་པའི་རྣམ་འགྱུར་དེ་100%ཡོང་གོ་ར། ད་སྤྱི་ཚོགས་ནང་ལ་མཐོང་སྣང་དེ་100%ཡོད་རེད། མང་གཙོ་ཡང་དག་པ་མིན་པ་ཟེར་གྱི་ཡོད་ར། ད་དེ་རེད། དེ་ནས་ཨ་ནི་འདི་ལ་ཅོ་རི་ཉི་མ། ཨ་ནི་དྲ་མིང་ལ་ཅོ་རི་ཉི་མ། ཅོ་རི་ཉི་མ་ངས་ངོ་ཤེས་ཀྱི་ཡོད། ཨ་ནི་ང་ཚོ་དྲ་ཐོག་ནས་སྐད་ཆ་མཚམས་མཚམས་བྱུང་གི་ཡོད། ཨ་ནི་དོན་དངོས་ཐོག་སྐུ་དབང་རྩིས་སྤྲོད་དང་དམངས་གཙོ་གསོལ་རས་གནང་ཡོད་མེད་སྐོར་ལ་སྐད་ཆ་ཤོད་ཉན་ཡག་གི་འདོད་པ་ཡོད་ཟེར། དེ་ད་ལྟ་ཕལ་ཆེར་ང་ཚོ་སྒང་ནས་རེ་གཅིག་བཤད་ཚར། ད་ང་ཚོ་འདི་རེད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་བློས་ཐོངས་གི་མེད་ལབ་ན་འགྲིག་གི་རེད། ལབ་ན་རེད། དམངས་གཙོ་ཡང་དག་པ་ཟིག་ག་འདི་ཚོ་གི་འགྲོ་བཅུག་གི་ཡོད་མ་རེད་ལབ་ན་འགྲིག་གི་རེད། ད་གང་ལྟར་འདི་འདྲའི་ཅིག་སྤྱི་ཡོངས་ནས་སྒང་ལ་མཐོང་ཚུལ་འདི་ཡོང་གི་རེད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་བྱིན་པའི་ཁ་ཐུག་ལ་རང་ནས་སྙིང་ལ་བརྣག་པའི་འདོད་པའི་དོན། ད་ཨ་ནི་གཅིག་དེ་ཨ་ནི་དམངས་གཙོ་གསོལ་རས་གནང་པ་དེ་ཟིག་དེ་རྒྱལ་བ་རིན་པོ་ཆེ་གིས་གསལ་བོ་དག་པོ་བྱས་ནས་མི་མང་ལ་ད་གསུངས་ནས་དེ་འདྲའི་ཅིག་ཐག་བཅད་ནས་ཡོང་ཡོད་རེད། ད་ཡིན་ན་དམངས་གཙོ་གསོལ་རས་གནང་ཡོད་མེད། ཡང་ན་དམངས་གཙོ་གསོལ་རས་གནང་ནས་ཅིག་ད་མ་འཇོན་པ་སོང་ཙང་སྤེན་པ་ཚེ་རིང་ར་འདི་ཚོ་ཐབས་སྐྱོ་བོ་ཡིན་པ་སོང་ཙང་ད་རྒྱལ་བ་རིན་པོ་ཆེ་གིས་འོ་ད་འོ་ཐུག་ནས་ཅིག་ཡང་བསྐྱར་ད་འདི་ཟིག་ཡོང་ས་མ་རེད་ལབ་ནས་ཅིག་ཡང་བསྐྱར་ཡ་ར་སྐུ་དབང་དེ་ཁོང་ལ་དགོས་གི་མེད་ན་ར་སྤྱི་ཚོགས་ཀྱི་ཆེད་དུ་ཡང་བསྐྱར་ཡ་ར་སྐུ་དབང་དེ་ཡ་བྱེད་གི་ཡོད་སྲིད། རེད་བ། དེ་མ་གཞི་ད་ལོ་90སླེབས་འགྲོ་ཡོད་རེད། དགུང་ལོ་80ད་ཁོ་ལ་ད་དབང་ཆ་དེ་ཕལ་ཆེར་དགོས་ཀྱི་མ་རེད་བསམ་གི་འདུག་རེད་བ། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་བཤད་ན་ད་ཡིན་ན་ར་ད་འདིའི་ཐོག་ནས་དྲི་བ་ག་རེ་རེད་ཟེར་ན། སྐུ་དབང་རྩིས་སྤྲོད་ཀྱི་ཡོད་མེད་ཀྱི་གནད་དོན་གཅིག་རེད་ཆགས་གོ་མ་རེད། ད་བོད་པ་ལ་གྱོང་ག་རེ་ཡོད་རེད། ངས་ད་ལྟ་བཤད་ན་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ད་ལས་དོན་ཆེ་མ་ཆུང་གསུམ་གཅིག་གཅིག་ཡོད་ན་མེད་ན་རེད། འདི་ཆ་ཚང་རྒྱལ་བ་རིན་པོ་ཆེའི་རྩ་ལ་བཀའ་འཁྲོལ་ཞུ་གི་ཡོད་མདོག་མདོག་ཅིག་ལས་བསྡོམས་སྙན་སེང་ཞུ་གི་ཡོད་མདོག་མདོག་ཅིག་འགྲོ་ནས་སྒང་ལ། རྣམ་པ་ཚོ་གི་ཐུགས་ཁྲལ་གནང་པ་ནང་བཞིན་སྤྱི་ཚོགས་ཀྱི་མཐོང་སྣང་དུ་སྐུ་དབང་ད་ལྟ་བྱེད་དུ་ཡོད་ཟེར་ཡ་ད་དེ་གི་བརྡ་ཡོང་གི་ཡོད་པ་དེ་གསལ་བོ་རེད། དེ་འདོད་ན་མ་འདོད་ན་སྤྱི་ཚོགས་ཐོག་ལ་དེ་རེད། ད་དེ་སྐད་ཆ་གང་ན་ཡོང་དགོས་ཟེར་ན་ང་རང་ཚོ་གི་ཅིག་བཤད་དེ་ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་མང་གཙོ་ད་འདྲ་འདྲའི་ནང་གི་མ་འདྲ་བ་ཡིན། ད་སོ་སོས་སོ་སོ་ཅིག་ཞེ་བོ་ཡིན་ལབ་དགོས་རེད་ན་ང་ཚོ་ལ་དགྲ་བོ་གཅིག་འདུག་ལབ་དགོས་རེད། དེ་ལྟར་ལོ་རྒྱུས་ལ་ཉམས་ཞིབ་བྱས་ནས་དེ་ཚོ་སྔོན་མ་གི་ལོ་རྒྱུས་ལ་ཉམས་ཞིབ་བྱས་པའི་ཁ་ཐུག་ལ། བོད་གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་འདྲ་བོ་ད་ཏཱ་ལའི་བླ་མའི་སྲིད་དབང་ཟེར་ར་སྒྲིག་འཛུགས་འདི་དང་། ཨ་ནི་དེང་སང་གི་Middle East གི་ཁ་ཆེ་ལུང་པ་གི་ནང་གི་ཨ་ནི་ད་ཅིག་ཁ་ཆེ་ཆོས་དཔོན་འདི་ཚོ་ལ་ཅིག་འགྲོ་སྟངས་ཅིག་འདུག་བ། ཨི་རན་གི་དེའི་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས་འོ་ད་དེ་ཚོ་བོད་པ་གི་འདི་ར་འདི་ཨ་ནི་མཉམ་པོ་སྦྱར་ནས་ཅིག་ཡོང་གོ་རེད། རྒྱལ་པོའི་ལམ་ལུགས་ར་དེ་ཚོ་ལ་ང་ཚོ་འདི་ཅིག་མ་ཆོས་སྲིད་ཟུང་འབྲེལ་གི་ལམ་ལུགས། ཆོས་སྲིད་ཟུང་འབྲེལ་ལམ་ད་ང་ཚོ་ཆོས་ལུགས་འདྲ་གོ་མ་གཏོགས་དེ། འདྲ་གི་མེད། ནང་པ་ར་ཁ་ཆེ་ཙམ་རེད་མ་གཏོགས་ད་ལམ་ལུགས་གཅིག་པ་རེད་དེ་རེད། ད་ཡིན་ན་ང་རང་ཚོ་གི་ཅིག་བློ་ཁོག་ཆེན་པོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གསར་བརྗེ་བྱས་ནས་ཅིག་འདི་མ་ར་གནང་ཚར་རེད། ཡིན་ན་ད་ལམ་འགྲོ་རྒྱུག་གི་མེད་པ་འདི་ཚོ་གི་རྒྱུག་བཅུག་གི་མེད་པ་དེ་གི་དེ་གཅིག་རེད། རེད་བ། ད་ལོ་རྒྱུས་ཐོག་ནས་བཤད་ན་དེ་གཅིག་རེད། དེ་ནས་ད་དེ་བདེན་དཔང་ཅིག་ཁྱད་པར་དུ་གི་རྒྱ་ནག་གཞུང་གི་ཅིག་བཤད་དེ་ཅིག་རེད་བ། ཏཱ་ལའི་བླ་མ་གི་དམངས་གཙོ་ཡིན་ན་ཅིག་གི་གསོལ་རས་གནང་པ་ཟེར་འོས་བསྡུ་ར་ཅིག་བྱེད་ཁ་བྱེད་དགོས་རེད། མི་ཁ་ཤས་ཡར་སླེབས་དགོས་རེད། ཆ་ཚང་རྫུན་མ་རེད་ཟེར། དབང་ཆ་ཆ་ཚང་ཏཱ་ལའི་བླ་མས་ཟིན་ཏེ་ཁོ་རང་ལག་པ་ན་ཡོད་རེད་ཟེར། རྒྱ་ནག་གཞུང་གི་དེ་བཤད་དགོས་ཡིན་ན་སྐད་ཆ་དེ་རྒྱ་ནག་གཞུང་གི་དེ་བཤད་ཡ་དེ་ལ་དམིགས་ཡུལ་ཡོད་རེད། དེ་འདུག་སེ་བཤད་དགོས། ད་ཏཱ་ལའི་བླ་མ་ལ་དགག་པ་མཐའ་གཅིག་ཏུ་བརྒྱབ་ནས་ཏཱ་ལའི་གི་སྒྲིག་འཛུགས་འདི་ང་ཚོ་རྩ་མེད་བཟོ་ཡིན་ཟེར་ན་མི་འདུག་འདི་ཤུགས་རྐྱེན་མེད་པ་བཟོ་དགོས་རེད། གལ་སྲིད་བོད་ནང་ལ་ཏཱ་ལའི་བླ་མ་རེད་འདི་ཚོ་གི་ཅིག་ལམ་ལུགས་རྙིང་པ་འདི་ཁོ་རང་ཚོ་ཤུགས་རྐྱེན་ཐེབས་ནས་འདི་བསྐྱར་གསོ་བྱས་ན་ཡང་བསྐྱར་ཆོས་སྲིད་ཟུང་འབྲེལ་གི་བཀས་བཀོད་རྒྱུད་འཛིན་གི་ལམ་ལུགས་དེའི་ཐོག་ལ་བོད་པ་ཕར་ལོག་པར་ཐལ། རྒྱ་ནག་གཞུང་གི་ད་དེ་དང་མཉམ་པོ་ཏཱ་ལའི་བླ་མའི་དབང་ཆ་བློས་བཏང་ཡོད་མ་རེད་ཟེར་ཡ་དང་མཉམ་པོ། ཏཱ་ལའི་བླ་མ་ལ་འདིའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་དགག་པ་མཐར་ཕྱིན་པ་ཅིག་བརྒྱབ་ནས་ཨ་ནི་དེ་མ་བྱས་ན་མ་འོངས་པ་ན་བོད་ནང་ནས་སྲིད་དབང་རྙིང་པ་དེ་རོ་ལངས་རྒྱག་གི་རེད། ད་བཀས་བཀོད་རྒྱུད་འཛིན་དེ་ང་ཚོ་ཡིན་ན་ངོ་མ་རྩོམ་རེ་བྲིས་མྱོང་ཡོད་དེ་སྐོར་ལ་དེ་འདྲའི་མིན་པ་དང་ད་ཅིག་ཡོད་རེད་བ། ཡིན་ན་སྤེན་པ་ཚེ་རིང་ལ་འདི་ཚོ་གི་ལས་དོན་ཆེ་མ་ཆུང་གསུམ་འགྲོ་ནས་སྙན་སེང་ཞུས་ནས་ཀྱི་བྱེད་སྟངས་ཅིག་ཡོད་རེད་བ། ད་བྲན་གཡོག་གི་གཤིས་ཀ་ལྟ་ནས་རེད་བ། ངས་ད་ལྟ་སྙིགས་རིམ་པ་གི་བྱེད་སྟངས་བྱས་ནས་ཡ་ཅིག་ཞུས་བསྡད་པ་འདི་གི་མཐོང་སྣང་རྫོགས་པོ་མིན་པ་མ་ཟད་རྒྱ་ནག་གཞུང་གི་སྐད་ཆ་འདི་ཚོ་ལ་ད་སཔ་པོར་ཊི་བྱེད་དགོས་རེད་ཡ། འདི་ཚོ་ལ་བདེན་དཔང་བྱེད་གི་ཡོད་རེད། འདི་ད་ལྟ་གི་ཅིག་ རྒྱལ་རབས་ལོ་རྒྱུས་ར་སྤྱི་ཚོགས་ཀྱི་མཐོང་སྣང་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཨ་ནི་གཏམ་སྡུག་སྐྱ་བཟོ་བ་ཙམ་མ་ཡིན་པའི་མི་རབས་རྗེས་མ་གི་སེམས་ཁམས་ནང་ལ་འདི་གི་རྙོག་དྲ་ཟེར་ན་མི་འདུག་འདི་གི་དཀའ་ངལ་བཟོ་དགོས་རེད། ད་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་ཅིག་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཡག་ག་རེད་ལབ་ནི་ཅིག་འཛམ་བུ་གླིང་ན་ཡོད་མ་རེད། དེ་ཡག་ག་མིན་པ་དེ་ཡག་ག་རེད་མ་རེད་ལབ་པ་མ་རེད། དེ་ལོ་རྒྱུས་ཀྱི་ཁོ་བདེན་དཔང་བྱས་ཚར་རེད། བོད་རྒྱལ་ཁབ་ཤོར་དགོས་ཡ་རྒྱུ་མཚན་གཅིག་ར་དེ་རེད་བ། ད་འདི་ན་ཡག་པོ་ཅིག་ལབ་ནི་ཟིག་ཡོད་མ་རེད། ད་དེ་བསྐྱར་གསོ་བྱེད་ཀྱི་ཡོད་ལབ་ན། ཡིན་ན་སྤེན་པ་ཚེ་རིང་གི་རྒྱལ་བ་རིན་པོ་ཆེ་མཇལ་གི་ཡོད་ལབ་ནས་སྐུ་པར་ཅིག་བརྒྱབ་ནས་ཅི་ད་དྲ་ཐོག་ལ་བཀྲམ་བསྡད་དེ། དེ་སྐུ་པར་ད་ཧ་པ་ཧ་མ་རེད། ད་དེ་སྐུ་པར་གོང་ཆེན་པོ་རེད། འདི་ལ་རྒྱལ་བ་རིན་པོ་ཆེ་གིས་རང་ནས་སྙིང་ལ་བརྣག་པའི་འདོད་པའི་དོན་རྩིས་མེད་བཏང་པ། རྒྱལ་རབས་ལོ་རྒྱུས་ར་འདིའི་ཐོག་ནས་ང་ཚོ་ཅིག་དམངས་གཙོ་འགྱུར་བ་གི་ཅིག་མཐོང་ཚུལ་ཡག་པོ་ཅིག་ཡོད་པ་འདི་རྩིས་མེད་བཏང་། རྒྱ་ནག་གཞུང་ལ་ནི་ཁ་ནང་ལ་སྐྱེལ་བཞག་པ་འདི་བདེན་དཔང་། སྤེན་པ་ཚེ་རིང་ཨ་ནི་ས་གོམ་པ་གང་ལ་འགྲོ་ནི་གང་ལ་འགྲོ་ཁ་ཐོན་ཁ་ཆ་ཚང་ཡར་ཞུ་དགོས་གི་འདུག་བ། དེ་ཆ་ཚང་བདེན་དཔང་བྱེད་དགོས་རེད། དེའི་ཐོག་ནས་སྐུ་པར་དེ་དེ་འདྲའི་གོང་ཆེན་པོ་ཅིག་ད་སྤེན་པ་ཚེ་རིང་གི་དྲ་ཐོག་ལ་བཞག་བསྡད་དེ། ཡིན་ན་ད་འདི་འདྲའི་ཅིག་ལས་སྟངས་འདི་འདྲའི་ཅིག་བྱས་ན་ནི་ཁོ་ལ་འོས་ཤོག་ཐོབ་སྲིད། མ་འོངས་པ་ན་ག་རེ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་སྲས་དང་ཨ་ནི་ཐུགས་དགོངས་གཅིག་པ་དང་ཨ་ནི་སྙན་ནས་སྙན་བརྒྱུད་པའི་ད་གདམས་པ་རུ་དེ་ཤེས་ཡོང་དགོས་ར། དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་དེ་གི་ཨ་ནི་རྣམ་པ་ཚོ་གི་ཐུགས་ཁྲལ་རེད་བ། ད་སྐུ་དབང་རྩིས་སྤྲོད་བྱས་ཡོད་མེད་དང་མང་གཙོ་གི་ཐོག་ནས་བཤད་ན་དེ་གྱོང་ཆེན་པོ་ཡིན་མིན་ན་ཅིག་དེ་ཅང་དོགས་པ་ཁོ་རང་ཡོད་མ་རེད། ཨ་ནི་འཇང་སྲས་ཟེར་ཡ་ཅིག་གི་ཨ་ནི་འཇང་སར་དྲི་བ་འདི་རེད་ཤག་དམངས་གཙོ་གསོལ་རས་ཞེས་པ་ཞིག་རྡ་སའི་དབྱར་ས་ན་གནང་ཡ་ཡོད་མེད་དང་། དབུ་མའི་ལམ་ཟེར་བ་བླ་བྲང་དང་ཆོས་བརྒྱུད་སྒེར་གྱི་ཨ་ནི་ཁེ་ཕན་ཆགས་ཡོད་མེད་སྐོར་ལ་གསུང་རོགས་ཟེར། ཨོ་ད་དེ་སྒང་ནས་རིམ་པ་དེ་བཤད་ཚར་རེད། ཨ་ནི་དེའི་འོག་ནས་ད་དབུ་མའི་ལམ་ཟེར་བ་དེ་ཆོས་བརྒྱུད་དང་བླ་བྲང་སྒེར་གྱི་ཁེ་ཕན་རེད་མ་རེད་ཟེར་རྒྱུ་ར། ད་ང་ཚོ་ད་དབུ་མའི་ལམ་གྱི་ནས་ཡང་ད་བརྗོད་གཞི་དེ་ཅིག་རང་དྲག་འགྲོ་གི་འདུག་དེ་གི་ད་བརྗོད་གཞི་རྗེས་མ་ནང་ལ་བཤད་ཆོག་ཅིག་དབུ་མའི་ལམ་ད་ལྟ་དེའི་ནང་ལ་ང་ཡང་བསྐྱར་དབུ་མའི་ལམ་སྐོར་བཤད་རོགས་ཅིག་ལབ་ནི་ར་མང་པོ་འདུག་ཡིན་ན་ད་དེའི་དབུ་མའི་ལམ་མ་ཡོང་ཐུབ་གི་མི་འདུག་ད་དོན་དག་འདིའི་ནང་ན་སྐད་ཆ་གཅིག་ག་རེད་ན་འཇང་སར་ལ་སྐད་ཆ་དེ་ན། རྡ་རམ་ས་ལ་གི་དབྱར་ས་དེ་ན་དབུ་མའི་ལམ་ཡོང་ཡ་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། རྡ་རམ་ས་ལ་ནས་ཚོད་ལྟ་ཅིག་བྱིན་པ་རེད། དེ་རྒྱལ་བ་རིན་པོ་ཆེ་གི་ཐག་ཆོད་པའི་ཐོག་ནས་གནང་པ་དེ་གསལ་བོ་རེད། ད་ཡིན་ན་ར་ད་ལྟ་ད་སྤྱི་ཚོགས་ཀྱི་མཐོང་སྣང་ཐོག་ནས་བཤད་ན་ད་འདི་ཕྱིར་བསྡུ་ཅིག་འགྲོ་གི་ཡོད་པ་གི་རྣམ་པ་དེ་གསལ་བོ་དོད་པོ་རེད། ག་རེ་ན་འདི་གི་ངན་ཁག་ཆ་ཚང་སྤེན་པ་ཚེ་རིང་ར་འདི་ཚོ་ཡོད་རེད། ད་དོན་དག་ཆེ་མ་ཆུང་གསུམ་ཆ་ཚང་རྒྱལ་བ་རིན་པོ་ཆེ་ཞུ་གི་ཡོད་པའི་རྣམ་པ་བསྟན། ད་འདི་གི་ཁོ་རང་ཚོ་ལ་འོས་ཤོག་རེད། ད་ཁོ་རང་ཚོ་ཆབ་སྲིད་ཐོག་ནས་གྲུབ་འབྲས་ཟིག་གི་ཡོད་མ་རེད་བ། ད་མེད་ནི་སྒང་ལ་ཨ་ནི་གནས་ཆུང་ར་དཔལ་ལྡན་ལྷ་མོ་ར་དེ་ཚོ་ལ་ཅིག་ཨ་ནི་ཁྲིམས་གཅོད་ར་དེ་དང་ཨ་ནི་ད་ཅིག་གར་སོགས་དེ་ཡ་དེ་ཚོ་ལ་ཅིག་བཅར་ནས་ཅི་ནས་ལྷ་གི་ཅིག་ད་མོ་ལུང་རྩིས་གསུམ་ར་དེ་ཚོ་ཡག་པོ་འབབ་གི་འདུག་ཟེར། ཨ་ནི་དེ་འདྲའི་འདྲ་བོ་བཀྲམ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཡང་དང་བསྐྱར་དུ་བཅར་ས་འདུག་ཟེར་ཡ་གི་པར་འདི་འདྲའི་ཅིག་ཁྱེར་ཡོང་ནས་ཅི་ད་འདི་ད་ལོ་གཉིས་གསུམ་གི་ནང་གི་གྲུབ་འབྲས་འདི་རེད། ད་མཆོད་པ་ཕུལ་ཡ་དེ་དེ་འདུག་ད་ཨ་ནི་གཞུང་མང་གཉིས་ཀ་གི་དེ་མོ་ཟིག་གི་གྲུབ་གི་ཡོད་ལབ་ནས་དཀའ་ངལ་དེ་རེད། ཨ་ནི་ད་དྲི་བ་ཡང་འདིའི་ཐོག་ལ་གཞན་པ་ཅིག་གི་སྐལ་བཟང་འཕྲིན་ལས་གི་ད་ལྟའི་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ནས་གོང་ས་མཆོག་གི་མཇལ་ཁ་དེ་ཞུ་གི་ཡོད་པའི་བཟོ་འདྲ་བོ་ཅིག་རེད་པས་ཟེར། མཇལ་ཁ་ཞུས་པའི་བཟོ་འདྲ་བོ་འདུག་ཟེར་ལབ་བྱ། སྐལ་བཟང་འཕྲིན་ལས་གི་ད་ལྟ་འདི་ག་རེ་ན་སྤེན་པ་ཚེ་རིང་གི་ཡ་ཞུས་ནི་མ་ཡིན་པས། དགའ་ལྡན་ཕོ་བྲང་གི་གོ་སྒྲིག་གི་འོག་ནས་ཨ་ནི་སྤེན་པ་ཚེ་རིང་ཡར་སྐད་བཏང་ནས་ད་ཁྱོད་ཤོག་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ཡོད་ཟེར། དེ་འདྲའི་ཅིག་ཡིན་པའི་རྣམ་པ་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་རེད་པས། དེ་ནས་ད་དེ་ནི་གང་ལ་ད་གང་ལྟར་འདིའི་ཐོག་ནས་དེ་འདྲའི་ཡིན་མིན་ངས་མི་ཤེས། ཡིན་ན་མི་མང་ལ་འདིའི་ཐོག་ལ་ཕྱོགས་ངོས་མང་པོ་ན་བསམ་ཚུལ་ཡོང་གི་རེད། ཕལ་ཆེར་འདི་དགའ་ལྡན་ཕོ་བྲང་གི་བྱེད་དགོས་ས་རེད་ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ད་ཡ་དགའ་ལྡན་ཕོ་བྲང་ལ་ད་སྲིད་དབང་དེ་ཡ་ལེན་ཡ་གི་མ་ར་གནང་རྒྱུ་དེ་འགྲིག་མེད་པ་ད་ཡ་ལེན་ཡ་གི་ཨ་ནི་དེ་དེ་ཡོད་རེད་ཟེར། དེ་དེ་ཡིན་ས་རེད་ཟེར། དེ་འདྲའི་གི་དོགས་པ་རེ་ཡོད་རེད། ད་དེ་བྱས་ན་ཨ་ནི་སྤེན་པ་ཚེ་རིང་གི་འཇོན་གི་མེད་པ་དང་ད་ཕྱོགས་དེ་ན་བཤད་གི་ཡོད་རེད། དེ་གཅིག་རེད། ཨ་ནི་ད་ད་ལྟ་འདིའི་འོག་ལ་ཡང་བསྐྱར་ཨ་ནི་དྲི་བ་ཅིག་ལ་ལོ་ཤར་ལ་ཡ་ཅིག་གི་དྲི་བ་ཅིག་འདུག་ང་ཚོ་ངོ་ལུགས་དང་ངོ་སྟངས་ ཅིག་སྦྱངས་པ་རེད་ཟེར་ན། དངོས་ལུགས་ཅིག་ང་ཚོ་འཁྲབ་གི་ཡོད་རེད་ཟེར་ན། མིའི་ངོ་སྟངས་ཅིག་ཡོད་ར། ད་དེ་འདྲས་གི་ཡིན་ན་ག་ཚད་ཅིག་ངུས་ན་རེད། དངོས་ཡོད་གནས་ཚུལ་གི་ངུ་རྒྱུ་ནང་བཞིན་ཅིག་འཁྱོངས་གི་ཡོད་མ་རེད་ཟེར་ཡ་ཅིག་འདུག་བ། འོ་ད་དེའི་གི་ད་དྲི་བ་དེ་དེ་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ར་འདི་ཚོ་གི་ཚུན་ཆད་གི་དད་པ་ཡོད་མདོག་མདོག་ཅིག་འཁྲབ་གི་ཡོད་རེད་ད། ག་ཚད་འཁྲབ་ན་ར་ཨ་ནི་དེའི་སེམས་ཁམས་དེ་མཚོན་གི་ཡོད་མ་རེད་ཟེར། ད་ཕལ་ཆེར་ཁོང་གི་སྐད་ཆ་དེ་དེ་རེད་ཤག་རེད། སྤེན་པ་ཚེ་རིང་ར་འདི་ཚོ་ངས་ད་ལྟ་སྒང་ནས་བཤད་ན། འཁྲབ་སྟོན་དེ་ཅིག་གུས་སྲོལ་གི་རྣམ་པ་ཟེར་ཡ་འདྲ་བོ་ཅིག་ཡོད་ར། དེ་ཚོ་ཅིག་ང་ཚོ་ཅིག་བླ་ཆེན་དང་ཅིག་མི་ཆེན་དང་དེ་ཚོ་གི་ཅིག་ཆེད་ལས་རང་བཞིན་གྱི་གུས་ཞབས་བསྟེན་སྟངས་དེའི་ཐོག་ལ་བློ་བཟང་སེང་གེ་འོ་ཟིག་ཡོད་ར་ད། སོ་སོ་གི་ཆེ་བ་ར་མ་ཤོར་བ། ཅིག་ཕར་ཕྱོགས་ལ་གུས་ཞབས་ཡང་མཚོན་པ། དཔེར་ན་ཅིག་དེ་འདྲས་གི་དེ་འདྲས་ཅིག་འགྲོ་ཐུབ་གི་ཡོད་ར་བསམ་གི་འདུག་ད་དེ་འདྲས་ཅིག་འགྲོ་ར་འགྲོ་དགོས་གོ་ར། དངོས་གནས་བཤད་ན། Five Star Hotel ད་ང་ཚོ་སྐར་མ་ལྔ་ཅན་གྱི་མགྲོན་ཁང་ར་འདིའི་ནང་ནས་ཨ་ནི་ཆེད་ལས་པ་དེ་ཚོ་གི་ཨ་ནི་མི་ལ་ཅིག་ཞབས་ཕྱི་རིམ་པ་གི་གུས་ཞབས་བསྟེན་སྟངས་ཡང་ཅིག་ཡིན་པ་རེད་བ། ག་ཚད་ཅིག་འཛུམ་དགོས་ཀྱི་ཡོད་མེད། སོ་ག་ཚད་ཅིག་བསྟན་དགོས་ཀྱི་ཡོད་མེད། ཨ་ནི་དེ་འདྲས་ཅིག་ཡང་སོ་སོའི་ཆེ་བ་ཡང་མ་ཤོར་བ་དེ་ཆེད་ལས་ངོ་བོ་དང་དེ་འདྲས་འགྲོ་ཐུབ་ཀྱི་འདུག་བ། མི་ཆེན་བླ་ཆེན་གྱི་གུས་སྲོལ་དང་མཇལ་འཕྲད་འདི་སྤྱིར་བཏང་གི་མཇལ་བ་ར་བླ་མ་ར་མཇལ་བ་གི་འབྲེལ་བ་དེ་མ་རེད། སྤེན་པ་ཚེ་རིང་གི་གོ་གནས་ཤོར་ཚར་བའི་རྗེས་ནས་གངས་སྐྱིད་ནས་བཟུང་སྟེ་ཨ་ནི་རྒྱང་ཤག་ཚ་ནས་ཡི་གེ་རི་སྒང་རྒྱལ་བ་རིན་པོ་ཆེ་བར་དུ་ཡོད་ས་བར་དུ་འགྲོ་ན་ར། ཨ་ནི་བླ་ཆེན་སུ་ཟིག་གོ་སོང་ཕྱག་འཚལ་ནས་བསྡད་ན་རྒྱང་ཤག་རྐྱང་རྐྱང་འཚལ་བསྡད་ན་དེ་ང་ཚོ་འབྲེལ་བ་ཡོད་མ་རེད། ཡིན་ན་ད་ལྟའི་སྐབས་ལ་ཁོ་མི་ཡོད་ལབ་གོ་ར། དེ་མི་ཆ་ནས་འདི་ལ་ལྟ་སྟངས་གཅིག་པུ་འོས་ཤོག་བླུགས་ནས་གི་རྒན་གོག་ཚོ་གཅིག་པུ་གི་ལྟ་སྟངས་དེ་ཙམ་གི་ཚད་གི་མ་རེད། འདི་ལ་ལྟ་ནི་མང་པོ་ཡོད་ད། ཁྱད་པར་དུ་རྒྱལ་ཁབ་ཕྱི་ནང་གི་མི་མང་པོ་ལྟ་གི་རེད། དེང་རབས་ཀྱི་བསམ་བློ་ཡོད་རྒྱུ་མི་གི་རེད། འོ་འདི་ག་རེ་བྱེད་ས་ཟེར་ཞུ་ད་གདོང་གཉིས་ཡོད་རེད། གདོང་གཉིས་ཡོད་པའི་ཆ་ནས་ཨ་ནི་ད་དངོས་ལུགས་ངར་སྟངས་དེ་ངར་སྟངས་འཁྱོངས་གི་ཡོད་ན་རེད་མེད་ན་རེད། ངས་ད་འདི་བཤད། སྤེན་པ་ཚེ་རིང་གི་ཅིག་འཁྲབ་སྟོན་གྱི་ནང་གི་ཚད་མཐོ་ཤོས་འདི་རེད། འདི་ང་ཚོ་ཁས་ལེན་བྱེད་དགོས་ད། ངས་ཟེར་ད་པའི་ཡིན་ས་ནས་ང་ཚོ་ཡིན་ན་ཕམ་གི་ཡོད་རེད། སྤེན་པ་ཚེ་རིང་ཚོ་ཐོབ་གི་ཡོད་རེད། ཐོབ་གི་དགོས་ཡ་རྒྱུ་རྩིས་གཅིག་ཁོ་རང་ཐོག་གི་འདི་ཚོ་རེད། འཁྲབ་དགོས་ན་ཚད་མཐོན་པོ་ཡོད་རེད་བ། ཡིན་ན་ད། ངས་ད་འདི་བཤད། སྤེན་པ་ཚེ་རིང་གི་ཅིག་ས་ཇ་ཁ་ཆང་ཁ་ནས་ཅིག་གྲོགས་པོ་འདི་ཚོ་ལ་ཅིག་ནང་ཚགས་ཡིན་གུ་ཡངས་ཡིན་མདོག་མདོག་བྱས་ནས་ཅིག་ཟ་སྟངས་འཐུང་སྟངས་ཅིག་ཡོད་རེད། ད་དངོས་གནས་བཤད་ན། སྦྱོང་བརྡར་ཟིག་མེད་རྒྱུ་རེད་བ། ད་དཔང་རྟགས་དེ་ཡོད། དེའི་ཐོག་ན་དཔང་རྟགས་དེ། ཟ་ཚུལ་འཐུང་ཚུལ་མེད་རྒྱུ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ད་དེ་ཁོ་རང་སྒེར་གྱི་གཤིས་ཀ་རེད། ང་ཚོ་བཤད་དགོས་ཡ་གལ་མི་འདུག་ཨ་ནི་ཅིག་ཉམ་ཆུང་གཞིས་ཆགས་ཚོ་ར་ཅིག་ཁུ་ཚ་བདེ་སྡུག་ཞིག་ཡོང་ནས་བཟུང་མགོ་སྐུ་ངོ་འདྲ་བོ་ཅིག་འཁྲབ་ཁ་ཅིག་ཁ་ཅིག་རེད། རྒྱ་གར་གྱི་ངན་གཤིས་དེ་ཡོད་རེད་བ། རྒྱ་གར་ལ་དེ་གྲལ་རིམ་གྱི་གཤིས་ཀ་དེ་ཏན་ཏན་ཡོད་རེད། དེ་ར་ཅིག་དགའ་རོགས་ཟིག་འཁྱོལ་གི་རེད། ཡིན་ན་ད་དེ་ཅང་ཞེ་དྲག་ཞེ་དྲག་ཡོད་མ་རེད། ད་སྔ་མ་ཐོན་འགྲོ་ཐོན་འགྲོ་ཅིག་རེད་དེ། ཅིག་ལྗིད་ཁོག་ཅན་གྱི་མི་ཅིག་མིན་པ་དེ་ཡིན་ན་ད་གལ་ཆེ་ཤོས་དེ། དེ་འདྲའི་སྐབས་ལ་ཁོ་ཚོར་བ་ངོ་གཅིག་དེ་ཆེས་ཆོག་ཆོག་གི་མི་ཡོད་རེད། ང་ཡིན་ན་ཁོ་ཚོ་རྩ་ལས་དོན་གྱི་ཆེད་དུ་ར་ང་སྤེན་པ་ཚེ་རིང་རྩ་འགྲོ་མྱོང་ཡོད་རེད། ཇ་ཁ་ཆང་ཁ་ནས་ར་ཅིག་མཉམ་པོ་ཟ་མྱོང་ཡོད་མེད་མ་ཤེས། འཐུང་བསྡད་ད་ཅོག་ཙེ་ཡར་མར་བྱས་མི་བྱས་དེ་འཐུང་བསྡད་གི་རེད། ང་ཚོ་གཅིག་གཅིག་གི་ནང་གི་ཧ་གོ་རོ། ཟ་སྟངས་འཐུང་སྟངས་བྱེད་སྟངས་ལས་སྟངས་ཆ་ཚང་སྐྱོ་བོ་ཡོད་རེད། ཡིན་ནར་ད་མཇལ་སྟངས་ད་ཨང་དང་པོ་རེད་ཡ། སྤེན་པ་ཚེ་རིང་མཇལ་སྟངས་ད། བྲན་གཡོག་གི་སྤྱི་ཚོགས་ཀྱི་ནང་གི་ད་ཧ་ཅང་གི་ད། ད་ངས་ཏན་ཏན་བཤད། བཙན་བྱོལ་སྤྱི་ཚོགས་ནང་ན་དེའི་རིགས་དེ་ཡོད་རེད། ད་སྤེན་པ་ཚེ་རིང་འདི་འདྲ་ཁག་པོ་རེད། ད་སྤེན་པ་ཚེ་རིང་གི་ད་ལྟ་ཅིག་ངས་བཤད། སྲོལ་རྒྱུན་གི་ཅིག་དེའི་གི་ཅིག་དེ་འདྲའི་ཅིག་འཁྲབ་ཤེས་གི་ཡོད་པ་མ་ཟད། ད་དེང་དུས་གི་དེ་འཁྲབ་ཤེས་གི་འདུག་ད་ར་ཞི་ཅིན་ཕིང་གི་གཡས་གཡོན་གི་མི་དེ་ཚོ་གི་ཞི་ཅིན་ཕིང་གི་བཀའ་ཕབ་སོང་ལབ་ནས་ཅིག་འབྲི་དེབ་དམར་པོ་ཅིག་ཁྱེར་ཡོང་ནས་ཅིག་ཐོ་རྒྱབ་གི་འདུག་ཞི་ཅིན་ཕིང་གི་ད་བཀའ་གནང་རྒྱུ་དེ་ཚོ་ལ། དེ་ཀོ་རི་ཡ་གི་ཁིམ་ཇོང་ཨུན་ནི་རྒྱག་པ་གི་རྩ་ན་ཡང་དེ་གི་ཁ་སྔ་ཕྱི་ག་ཅིག་ད་ནི་མི་དེ་ཚོ་གི་ཡང་དེབ་དམར་པོ་ཅིག་གི་ཐོག་ལ་རླབས་ཆེན་གཙོ་འཛིན་གི་བཀའ་མོལ་གནང་པ་ཏག་ཏག་ནི་ཕྱིར་རྐྱང་ཅིག་མ་ར་ཕབ་ཡོང་ནས་ཅིག་བར་བ་དེ་ཚོ་ཡོད་རེད། ད་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་གི་རྩ་བཅར་ཡོང་ནས་སྒང་ལ། ད་ན་ནིང་ད་ལོ་ད་ཤོག་བུ་ཟིག་ཤོག་བུ་སེར་པོ་ཅིག་གི་ཐོག་ཐོ་རྒྱབ་ཡ་འགོ་ཚུགས་བྱ་གི་འདུག་བ། དེ་འབའ་སོང་སོང་ད་འཁྲབ་སྟོན་འདི་ཚོ་ཅིག་ཚད་མཐོན་པོ་ཞེ་དྲག་རེད། ཡིན་ནའང་ངས་ད་ལྟ་བཤད་ནང་བཞིན་རེད་ད། ད་མ་འདུག་སེ་ལྟ་འོང་ནས་ད་དྲི་བ་མང་པོ་རེད། ང་འདིའི་ཐོག་ནས་ངས་ཆ་ཚང་འདིའི་ཐོག་ནས་མ་ར་སྟོན་ཐུབ་ཡ་དེ་འདྲའི་གལ་མི་འདུག་ཨ་ནི་ཁྱོད་ལ་གོ་སྐབས་འདུག་ས། ཨ་ནི་རིན་ཆེན་ཐང་དཀར། རིན་ཆེན་ཐང་དཀར་ཟེར་ཡ་ཅིག་རེད། ད་དྲ་དམངས་ཡིན་གཅིག་མིན་གཅིག་ཨ་ནི་ཁྱོད་ལ་གོ་སྐབས་ཡོད་རེད་ཟེར། ཨ་ནི་དེ་འབའ་སོང་ཙང་བཀའ་ཤག་སྐབས་13་དང་14་གི་སྐབས་ཀྱི་འདྲ་པར་དེ་འདྲའི་ཨ་ནི་ད་རེས་ཁྱེད་ཁྱབ་བསྒྲགས་བྱས་མི་འདུག་ཟེར་ཡ་ཅིག་རེད་བ། དེ་ག་རེ་རེད་ཟེར་ཡ་ཅིག་ རེད། ངས་ད་ལྟ་བཤད་རེད། བཀའ་ཤག་སྔོན་མ་གི་བློ་བཟང་སེང་གེ་རེད་ཚོའི་སྐབས་ལ་མཇལ་ཁ་འདྲ་བོ་ཞིག་ད་སྐུ་མདུན་ན་དེ་ད་ནམ་རྒྱུན་བཅར་བསྡད་ཡོད་རེད། དེ་ཡིན་ད་ཡིན། ཨ་ནི་ཁོ་རང་ཚོ་ལིང་དེ་དེ་རེད། དབུ་མའི་ལམ་དེ་ཁོ་རང་ཚོ་ཡར་འཛེགས་ས་གི་ཨ་ནི་ད་སྐས་འཛེགས་འདྲ་བོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཁོ་ཚོ་གི་ལས་རྟགས་འདྲ་བོ་རེད། ཨ་ནི་ད་དེ་ཁེ་ནས་ཀྱི་ཨ་ནི་ད་སྤྱི་ཚོགས་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་སྲས་ཡིན་པ་དང་དབུ་མའི་ལམ་གི་དགོངས་གཞི་སྒྲུབ་ནས་ཡིན་པ། ད་དེ་འདྲས་ཅིག་སྤེན་པ་ཚེ་རིང་ཙམ་མ་རེད། ད་བློ་བཟང་སེང་གེའི་སྐབས་ནས་བཟུང་སྟེ་དེ་བྱས་བསྡད་རེད་བ། ཡིན་ན་བློ་བཟང་སེང་གེའི་སྐབས་ཀྱི་བླ་མ་བཅར་སྟངས་ར་ཅིག་དེ་ཚོ་རིགས་དེ་སྤེན་པ་ཚེ་རིང་ནང་བཞིན་གྱི་ཅིག་ལྷན་སྐྱེས་ཀྱི་འདི་ཡོང་གོ་མ་རེད་ཡ། ཁོ་ཅིག་མགོ་སྒུར་ན་ཨ་ནི་ཉ་འདར་གི་མེད་པའི་བཟོ་འདྲ་བོ་ཅིག་ཉ་འདར་བའི་བཟོ་བྱས་ན་ཡང་དེ་མགོ་དེ་ཡག་པོ་ཅིག་སྒུར་མ་ཤེས་པའི་འདྲ་བོ། ཁོའི་ཐོག་ན་འདི་བྲན་གཡོག་གི་སྤེན་པ་ཚེ་རིང་གི་གཤིས་ཀ་ཡིན་ན་རེད། འཁྲབ་སྟོན་འདི་བློ་བཟང་སེང་གེ་མི་འདུག་དེ་དེ་གཅིག་རེད། ད་གལ་སྲིད་པར་ཡོད་ན་རེད་ཟེར་གོ་ར། ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་ད་དྲི་བ་ཅིག་འདུག་ཨ་ནི་སྲིད་དབང་མར་རྩིས་སྤྲོད་དངོས་གནས་དྲང་གནས་གནང་བྱ་ཡོད་ན། ཨ་ནི་སྤེན་པ་ཚེ་རིང་འགུལ་སྐྱོད་གཅིག་མ་ཞིག་མ་བརྒྱབ་ན་དེ་ཆ་ཚང་ཨ་ནི་ཡར་སོང་ཞུ་དགོས་ཡ་དེ་དེ་ག་རེ་རེད། དྲི་བ་དེ་རེད་ཤག་ཨ་ནི་གལ་སྲིད་དེ་ལས་བསྡོམས་ཅིག་སྙན་སེང་ཞུ་དགོས་དགོས་ན། ཨ་ནི་ད་ལྟ་གང་ནས་ཞུས་པ་ནང་བཞིན་དེ་ཨ་ནི་ཁོ་ཞུས་བྱས་ན་འགྲིག་གི་འདུག་ཨ་ཚེ། ཨ་ནི་ཁྱེད་དེ་པར་རེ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 ་བྱས་ནས་བཀྲམ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ཆོག་ར། དེ་རེད། གསང་བའི་ངང་ནས་ཅིག་ཡོད་མདོག་མདོག་བྱེད་དགོས། གསང་བའི་ངང་ནས་ཞུ་གི་ཡོད་ན། གསང་བའི་ངང་ནས་ཅིག་དོན་དག་ཟིག་དངོས་གནས་སྐུ་མདུན་གྱི་བཀའ་བཀོད་དང་ཨ་ནི་ཡང་ན་ཡ་ཅིག་ཞུ་དགོས་ཀྱི་ཡོད་ན། ཁྱེད་རེ་རེ་ར་པར་བྲིས་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ཡོད་མ། དེ་སེམས་ཁྲལ་ད་པར་རེ་རེ་རྒྱབ་ཡོང་མི་མང་ལ་མཐོང་ཚུལ་འདི་ངན་པ་ཡོང་གི་ཡོད་པ་གི་ད་རྒྱུ་མཚན་ཞིག་དེ་དེ་རེད། ད་འདི་འཁྲབ་སྟོན་ཡིན་པ་མི་མང་གིས་དེའི་ཐོག་ལ་སེམས་ཁྲལ་བྱེད་དགོས་རེད་བ། དེ་ཡིན་པ་སོང་ཙང་དེ་རེད། ཨ་ནི་ད་ཁ་སང་གི་འདི་ན་ཨ་ནི་གངས་ཆབ་སེམས་མ་ཟེར་ཡ་ཅིག་གི་ཡང་བསྐྱར་ཨ་ནི་དྲན་ཤིང་ཅིག་བརྒྱབ་ཤག་དེའི་ཐོག་ལ་ཁོ་ག་རེ་བཤད་བཤད་ན། ཨ་ནི་ང་ཚོ་ལ་ད་གོ་གནས་འགྲོ་ནས་ཆེན་པོ་ཞིག་འདོད་པ་ཡོད་རྒྱུ་ཞིག་ག་རེ་རེད་ན། ཨ་ནི་ཁྱེད་འདི་ཅིག་བཤད་རོགས་བྱེད་ཟེར། བོད་ཀྱི་བརྡ་སྤྲོད་ར་དེ་སྦྱར་ནས་ད་རེས་ཀྱི་མཇལ་ཁ་སྐོར་འདི་ཅིག་ཞུ་རོགས་ཞེས་ལབ་བཤད། བརྡ་སྤྲོད་ཀྱི་གཞུང་ལུགས་ར་དེའི་ཐོག་ལ་སྦྱར་ནས་ཅིག་བརྡ་སྤྲོད་ཀྱི་གཞུང་ལུགས་ར་དེ་སྦྱར་ནས་བཤད་དགོས་ག་རེ་ན། ཁ་སང་སྤེན་པ་ཚེ་རིང་གི་མཇལ་ཁ་འདི་ཚོའི་སྐོར་ལ་ཡང་བསྐྱར་མཇལ་ཁ་ཞུས་པ་འདིའི་སྐོར་ལ་ཨ་ནི་དྲ་ཐོག་ལ་གནས་ཚུལ་སྤེལ་བ་དེ། བོད་གཞུང་གི་དྲ་རྒྱ་ཨ་ནི་དང་བོད་གཞུང་གི་དྲ་བརྙན་དང་དེ་ཚོའི་ཐོག་ལ་གོང་ས་མཆོག་གིས་སྤེན་པ་ཚེ་རིང་ལ་མཇལ་ཁ་ཞུས་ཟེར་ཚིག་དེ་འདྲའི་ད་ལྟའི་ཡིག་ནོར་ད་ཤོར་ར་ཡིན་གྱི་རེད། དེ་འདྲའི་བྲིས་འདུག་ཨ། དེ་ཡིན་པ་སོང་ཙང་ངས་དེའི་ཁ་བྱང་དེ་ཁ་སང་ངའི་དྲ་ཐོག་ལ་ད་ལྟ་འདི་ལྟ་རེད། ངའི་ངོ་དེབ་ཐོག་ལ་དེ་བཞག་ཡོད་རེད། ངས་དང་པོ་གནས་ཚུལ་དེ་དུས་སུ་དོ་སྣང་བྱུང་སོང་ཡ། གོང་ས་མཆོག་གིས་སྤེན་པ་ཚེ་རིང་ལ་དོ་སྣང་ཞུས་ཅིག་མཇལ་ཁ་ཞུས་ཟེར་ཡ་ཅིག་འདུག་ཨ། དྲ་ཐོག་ལ། དེ་ནས་ངས་དེ་གནས་ཚུལ་མར་ཅིག་ལྟ་ཡོང་ནས་ང་ད་ནམ་རྒྱུན་སྤེན་པ་ཚེ་རིང་གི་སྤྱིར་བཏང་གི་པར་འདྲ་དེ་ཚོ་ཨ་ནི་ཅོག་ཚ་བོ་འདྲ། ད་གང་ལྟར་དེ་ང་ཚོ་ཆ་ཚང་གི་ཡོད་རེད། ཡིན་ན་ད་རེས་ཀྱི་དེ་ལ་ཁ་བྱང་མ་འདྲ་བ་ཅིག་འདུག་གོང་ས་མཆོག་གིས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་འདི་ན་ད་ང་ཚོ་སྲིད་སྐྱོང་མཆོག་གིས་ཨ་ནི་གིས་གཉིས་ཡོད་རེད། གཉིས་ཆ་བྱེད་སྒྲ་རེད་བ། དེ་ཡིན་པ་སོང་ཙང་ད་དེ་དོན་དག་དེ་ཡིན་པ་ཅིག་ཨ་ནི་འདི་ཡིག་ནོར་རེད་ལབ་ན་འགྲིག་གོ་རེད། ཡིན་ན་འདི་ནོར་མི་ཆོག་པའི་ཡིག་ནོར་རེད་ཡ། སྐུ་ངོ་སྤེན་པ་ཚེ་རིང་གི་ནོར་ན་ཨ་ནི་སྐྱོན་མེད་རེད་མ་གཏོགས། གལ་སྲིད་འདི་མི་གཞན་པ་ཅིག་གི་ནོར་སོང་ན་འདི་བཙན་བྱོལ་སྤྱི་ཚོགས་ནང་ནས་ཨི་ཤུ་ཆེན་པོ་ཆགས་ཀྱི་རེད་ད། དེས་ན་སྐལ་རྡོར་གྱི་སྔོན་མ་དོན་གཅོད་ཁང་ནང་ན་པར་ཅིག་མཐོ་ཟིག་དམའ་ཟིག་བཞག་བྱ་ཟིག་ད་དེའི་ཐོག་ལ་སྐལ་རྡོར་ལས་ཉིན་པོ་བཙུར་ནས་ད་ད་ལྟ་ཡིན་ན་ར་པར་ཅིག་བྱས་ནས་རེད་ཟིག་ཅིག་ལབ་བསྡད་ཡོད་རེད་བ། འོ་ན་གནད་དོན་འདི་འདྲ་ཅིག་གོང་ས་མཆོག་གིས་སྤེན་པ་ཚེ་རིང་མཇལ་ཁ་ཞུས་ལབ་ཡ་གི་ཚིག་ཅིག་ཡོད་ན་འདི་བཀྲ་མ་ཤིས་པ་ལྟས་ངན་གྱི་རྟགས་རེད་བ། ད་སྤེན་པ་ཚེ་རིང་དེ་ཡིན་པ་སོང་ཙང་དེ་སྤེན་པ་ཚེ་རིང་དགོངས་པ་ཞུ་མ་དགོས་ན་དྲིལ་བསྒྲགས་ཀྱི་བཀའ་བློན་ཡིན་ན་ར་འདི་ལ་རྐྱེན་བྱས་ནས་དགོངས་པ་ཞུ་དགོས་རེད་བ། ག་རེ་ན་དྲིལ་བསྒྲགས་ལས་ཁུངས་ཀྱི་དེ་ཚོ་ཏ་ཧ་པ་ཧ་མ་རེད་བ། ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གནད་དོན་ཡིན་པ་སོང་ཙང་ངེས་པར་དུ་འགན་འཁྱེར་དགོས་ཡ། ཨ་ནི་གཞུང་གི་ད་གསར་འགོད་པ་དེ་ཚོ་ལ་དེ་འདྲའི་གི་ཡིག་ཚད་གི་ཚད་མེད་ན་ར་གཞུང་གི་སྤྱི་ཆིངས་པ་དངོས་སུ་བཏང་ནས་ཀྱི་ཨ་ནི་ཞུ་དག་བྱེད་དགོས་ཡ་གི་གནས་ཚུལ་རེད། སྤྱིར་དྲ་ཐོག་ལ་འདི་མོ་འདི་བྲིས་ན་ཡིག་ནོར་ཤོར་འགྲོ་གོ་རེད། ཁོ་ཚོ་ད་ཁ་ཡོད་མ་རེད། ང་ཚོ་ནང་བཞིན་གྱི་བོད་ཀྱི་རྩོམ་པ་པོ་ཡིན་ལབ་ནས་དེ་ཚོ་ར་དེ་ཆད་ལྷག་ཤོར་འགྲོ་གོ་རེད། ད་ར་ད་འདི་ཆད་མ་ཆོག་པ་གི་གནད་དོན་ཆགས་གོ་རེད། དེ་ཡིན་པ་སོང་ཙང་འདི་གཅིག་བཤད་རོགས་ཞེས་ཟེར། ད་དེ་དེ་འདྲའི་འདྲ་བོ་གཅིག་རེད། ཨ་ནི་ད་ད་ལྟ་གཞན་པ་འདུག་ཨ་ནི་2009གི་ལོ་ང་ཚོས་ཕར་སྤྲད་བྱ་རྒྱུ་གི་པེ་ཅིན་ན་སྤྲད་བྱ་རྒྱུ་གི་ཨ་ནི་རྒྱ་ནག་གི་རྩ་ཁྲིམས་འོག་ལ་འགྲོ་གི་ཡིན་ཟེར་ཡ་གི་ཨ་ནི་ དེའི་ཡིག་ཆ་དེ་བོད་མི་ཡོངས་ཀྱི་མངོན་འདོད་ཟེར་ཡ་ཅིག་རེད། དེ་དང་ཨ་ནི་ད་ལྟ་གི་དབུ་མའི་ལམ་འདི་ཡང་ཁ་ཤས་ཀྱིས་དབུ་མའི་ལམ་དུ་མ་རེད་ཟེར་འགྲེལ་བཤད་གཞན་པ་བརྒྱབ་ནས་འདུག་དེ་ནི་སྒང་ལ། དབུ་མའི་ལམ་དེ་2008་9་གི་ལོ་ཕར་ར་སྤྲད་བྱ་རྒྱུ་གི་ཨ་ནི་དེའི་རེ་བ་ཡང་གསར་བ་ཡོད་རེད་ཟེར་ཡ་ཅིག་རེད་བ། དེ་འདྲའི་སྐོར་ལ་ཅིག་ལབ་རོགས་བྱེད་ལབ་བྱ་ང་ལ། ཨ་ནི་དེའི་ཤེས་ནི་དེ། ནོར་བུ་བག་གྲོ་ཚང་ཨིན་ཇི་མིང་རེད་ཤག་ཨོ་དེ་རེད། ཡ་ཡ། ཡིན་ན་ད་དེ་ད་རེས་ཀྱི་འདིའི་ནང་ལ་ཡོང་གི་མི་འདུག་ད་ཧ་ལམ་ཆུ་ཚོད་1་འགྲོ་གི་འདུག་ཨ་ནི་མཚམས་འདི་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མ་བཤད་ཆོག་ཨ་ནི་ད་དེ་ད་མི་མང་གི་ཁྱོན་ཡོངས་ཀྱི་དྲ་འབངས་ཀྱི་ང་ཚོ་སེམས་ཚོར་དཀའ་ངལ་འདྲ་བོ་དེ་ད་ང་ཚོ་གང་ལ་གང་འཚམ་ཧ་གོ་ཚར་རེད། ད་ང་ཚོ་འདི་ལ་ཅིག་ད་བྱེད་ཐབས་ཅིག་ཡོད་རེད་ཡོད་མ་རེད། དཀའ་ངལ་འདི་སྡོམ་ཅིག་རྒྱབ་ཐུབ་ཀྱི་འདུག་མི་འདུག་ཟེར་ཅིག་ར། ད་དེ་བྱས་ནས་སྒང་ལ། འདི་རེད་ད། ང་ཚོ་ད་འདི་སྐབས་ལ་སྤྱིར་བཏང་གི་ཆ་ནས་ད་སྤེན་པ་ཚེ་རིང་གི་ངོས་ནས་དྲངས་ནས་དམངས་གཙོ་རྩིས་ནས་མར་རྩིས་སྤྲོད་བྱས་ཚར་བ་རྩིས། ད་ང་ཚོ་བཅའ་ཁྲིམས་ནང་ན་དེ་སྐོར་གོ་དེ་བྱས་ནས་སྒང་ལ། ལས་དོན་ཆེ་མ་ཆུང་གསུམ་ཆ་ཚང་སྙན་སེང་ཞུ་དགོས་ཡ་གི་རྒྱུ་མཚན་གི་ཡོད་མ་རེད། ཡིན་ན་སྙན་སེང་ཞུ་ཡ་དེ་ཁོ་རང་ཚོ་གི་དགོས་མཁོ་ཅིག་ཡིན་པ་སོང་ཙང་། བཤད་སྟངས་ལ་ད་ལམ་ལུགས་སྲོལ་ཡོད་ལབ་གི་འདུག་ལམ་ལུགས་སྲོལ་ཅིག་ཁོ་རང་ཚོ་གི་བཟོ་རྒྱུ་རེད་བ། ལམ་ལུགས་སྲོལ་དངོས་གནས་ཡོད་མ་རེད། ད་ཁོ་རང་ཚོ་གི་དེ་ཅིག་ཡོད། ད་ཁྱོད་རང་ཚོ་དགོས་མཁོ་དེ་ཡོད་ན། ང་ཚོ་གང་ནས་ཕྱིན་པ་ནང་བཞིན་སྐུ་མདུན་གི་ད་བཀའ་མོལ་འདྲ་དེ་ཚོ་ཁ་སྐྱོག་པ་མ་ཁྱེར་པ་གི་ཆེད་དུ་ཨ་ནི་འདི་ཡིག་ཐོག་ནས་ཞུ་དགོས་ཡ་ཅིག་རེད་བ། སྤེན་པ་ཚེ་རིང་གི་ཡར་ཞུ་དགོས་ན་ར་ཡིག་ཐོག་ནས་ཞུ་དགོས་ཡ། ད་གལ་སྲིད་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས་ན་རྒྱལ་བ་རིན་པོ་ཆེ་གི་བཀའ་ཕབ་རྒྱུ་དེ་ར་ཡིག་ཐོག་ནས་མར་ཕབ་དགོས་ཡ་ཅིག་རེད་བ། སྐུ་སྒེར་ཡིག་ཚང་བརྒྱུད་ནས་ཡིན་ན་རེད། དེ་ཅི་སྤེན་པ་ཚེ་རིང་གི་ཡིག་ཐོག་ནས་ཞུ་ཡ། ད་དྲུང་ཆེ་ར་ད་དེ་ཚོ་ཡོད་ར། སྒེར་དྲུང་ར་དེ་ཚོ་བརྒྱུད་ནས་ཞུ་དགོས། དེ་བྱས་ན་ཨ་ནི་ལོ་10་དང་15་གི་ནང་ཚུད་ན། ཨ་ནི་ང་ཚོ་མི་མང་གིས་རེད་ད། ཕྱི་གསལ་ནང་གསལ་བྱས་ནས་ལྟ་ཐུབ་ཀྱི་ཡོད་རེད། དེ་ཚོ་ལ་ཡིག་དེ་ཡིག་ཆ་དེ་བཞག་དགོས་རེད། གནས་སྐབས་གསང་བ་ཡིན་ན་ལོ་5་ནས་10། ག་དུས་ཡིན་ན་གསང་བ་ཟེར་ཡ་ཅིག་ཡོད་མ་རེད། ག་དུས་ཡིན་ན་མང་ཚོགས་ཀྱིས་གོ་མ་ཆོག་པ་གསང་བ་ཡོད་ཟེར་ཡ་དེ་རྒྱ་ནག་དམར་ཤོག་ཚོགས་པ་ར་འདི་ཚོ་གི་ད་ཨ་ནི་ད་དེ་འདྲས་ཅིག་ལབ་བསྡད་ཡོད་རེད། གཞུང་གི་ཡིག་ཆ་ག་དུས་ཡིན་ན་ཤེས་ཆོག་གི་མེད། ད་མང་གཙོ་གི་གཞུང་གི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ན། མི་མང་ལ་ཨིན་ཕོར་མེ་ཤིན་རའིཊ་ཟེར་ཡ་ཅིག་ཡོད་རེད་བ། མི་མང་ལ་ཨ་ནི་གནས་ཚུལ་ཤེས་ཡ་གི་ཐོབ་ཐང་དེ་ཡོད་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་བྱིན་པ་དེ་གཞུང་དོན་རེད། རྒྱལ་བ་རིན་པོ་ཆེ་གིས་གནང་པ་དེ་རེད། གཞུང་དོན་རེད། ཁོ་རང་གཉིས་སྒེར་གྱི་དོན་དག་མ་རེད། དེ་ཡིན་པ་སོང་ཙང་གཞུང་དོན་དེ་མི་མང་གིས་ཤེས་དགོས་རེད་ད། དེ་ཡིན་པ་སོང་ད་འདི་ཡིག་ཐོག་ནས་མར་བཤད་ཡ། ཡིག་ཐོག་ནས་ཡར་བྲིས་ཡ་དེ་རེད། ད་གནས་སྐབས་གསང་བ་ཡིན་ན་ལོ་5་ནས་10་གི་ནང་ཚུད་ན་ཡིག་ཚགས་དེ་ཚད་ག་འདྲ་ཅིག་ལ་ཉར་དགོས་ཀྱི་འདུག་དེ་འདྲས་ཅིག་ནས་ཅིག་ཡིན་ན། དུས་དང་རྣམ་པ་ཀུན་ཏུ་གོང་འོག་གི་ནང་བཤད་རྒྱུ་འདི་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་ནས་རྒྱལ་རབས་ལོ་རྒྱུས་སྒང་ལ་གཏེར་དུ་སྦས་ཆོག་ཡ་དེ་འདྲས་མ་རེད། ད་དེ་ཤེས་གི་ཉི་མ་ཤེས་དགོས་དགོས། ང་ཚོ་ལ་ཐོབ་ཐང་ཡོད་རེད། དེ་ཕྱིན་པ་སོང་ཙང་དེ་ཡིག་ཐོག་ལ་མར་ཡོང་ཡ་ཅིག་བྱེད། ཨ་ནི་ད་དངོས་གནས་བཤད་ན། དེ་བྱས་ན་ནི་དེ་ཁྱད་པར་ཅིག་ཡོད་རེད། གཅིག་དེ་རེད། གཉིས་ནི་ད་སྤེན་པ་ཚེ་རིང་གི་ངོས་ནས་བྱུང་ན། འགན་འཁྱེར་དགོས་ས་དེ་ད་གྲོས་ཚོགས་རེད་བ། ང་ཚོ་མང་གཙོ་གི་ཐོག་ན་ཅིག་བཤད་བསྡད་ཡོད་རེད། མང་གཙོ་གི་གཞུང་གཅིག་གི་ཨ་ནི་འགོ་ཁྲིད་ཚོ་གི་འགན་སུས་འཁྱེར་དགོས་ཀྱི་རེད་ན། དབང་ཆ་གང་ནས་ཡོང་ན་དེ་འགན་འཁྱེར་དགོས་ཀྱི་རེད་ལབ་ཡོད་རེད། ཁྱོད་ལ་སྤེན་པ་ཚེ་རིང་ལ་དབང་ཆ་གང་ནས་ཡོང་དགོས་རེད་ཟེར་ན། སྤེན་པ་ཚེ་རིང་ལག་པ་ལ་དབང་ཆ་ཅིག་ཡོད་ན། ཨ་ནི་ཁྱོད་མི་མང་གི་འོས་ཤོག་བརྒྱུད་ནས་ཡོང་རེད། ད་མི་མང་ལ་འགན་འཁྱེར་དགོས་རེད། རེད་བ། མི་མང་ད་མི་རེ་རེ་ལ་འགན་འཁྱེར་ས་མེད་པ་སོང་ཙང་མི་མང་གི་ངོ་ཚབ་གྲོས་ཚོགས་རེད། གྲོས་ཚོགས་ཀྱི་རྒྱུན་ལས་ཚོ་ལ་ཨ་ནི་ཁྱོད་སོང་ལས་བསྡོམས་སྙན་སེང་ཞུས། ཨ་ནི་གྲོས་ཚོགས་ཀྱི་འབོད་འགུག་བྱས། ཨ་ནི་སྤེན་པ་ཚེ་རིང་སྐད་བཏང་། ཨ་ནི་ད་དེ་བྱེད་དགོས་རེད། དེ་གྲོས་ཚོགས་ཡིན་ད་ཡིན། དཔེར་ན་རྒྱལ་ཁབ་གཞན་པ་ཚོ་ཅིག་ད་ལྟ་ལས་དོན་གྱི་སྐབས་ལ་ཅིག་སྔོན་རྩིས་ར་དེ་ཚོ་བཀའ་འཁྲོལ་ཕྱིན་པ་ཡིན་ཟེར་ཡ་ཅིག་ད་ཅང་དེ་ཡིན་དང་མིན་གྱི་སྐད་ཆ་ཡོད་མ་རེད། ད་མི་མང་གི་རྒྱུ་རེད། གྲོས་ཚོགས་ལ་སྙན་སེང་ཞུ་དགོས་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་པ་ད་ཨ་རི་དང་ཨིན་ལན་དང་ད་ང་ཚོ་ཡོད་ས་འདིའི་ལུང་པ་འདི་ཚོ་ཅིག་ལ་ཆ་བཞག་ན། གྲོས་ཚོགས་ལ་དབང་ཆ་ཆེན་པོ་ཡོད་རེད། རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ཀྱིས་ར་གྲོས་ཚོགས་ལ་སོང་སྙན་ཞུ་བྱས་སྙན་སེང་ཞུ་དགོས་རེད། དམག་གི་ལས་ཁུངས་ཀྱིས་ར་གསང་བའི་ལས་ཁུངས་ཀྱིས་ར་སྙན་སེང་ཞུ་དགོས་རེད། གསང་བ་ཟེར་ཅིག་གྲོས་ཚོགས་པ་ཁྱོད་ཉར་ས་ཁྱེད་དམག་གི་སུའི་ཆེད་དུ་རྒྱག་གི། གསང་བ་ར་ལྐོག་ཇུས་ར་དེ་ཚོ་ག་རེ་ཆེད་ཚིག་འཐེན་གི་ཡོད། ཨ་ནི་དེ་འགྲོ་སོང་ག་ཚད་ཤོར་ས་རེད། དེ་ཆ་ཚང་གི་ཐོག་ལ་ཨ་ནི་གྲོས་ཚོགས་ཀྱི་ཨ་ནི་སྙན་ཞུ་བྱས་གདན་འདེད་བྱས་ནས་མི་དེ་ཚོ་དེ་བྱེད་དགོས། ད་སྤེན་པ་ཚེ་རིང་ལ་ཨ་ནི་གྲོས་ཚོགས་ཀྱི་འབོད་འགུག་བྱེད་ཡག་གི་ཐོབ་ཐང་ཡོད་རེད། སྲིད་སྐྱོང་གནས་དབྱུང་བཏང་ཡག་ཁོ་མ་ཡོང་ན་སྲིད་སྐྱོང་ཡིག་བཤད་ཡག་གི་ཐོབ་ཐང་ར་ཡོད་རེད་གྲོས་ཚོགས་ནང་ནས། དེ་ཡིན་པ་སོང་ཙང་ཨ་ནི་གྲོས་ཚོགས་ཀྱི་དབང་ཆ་ཚད་དེ་ན་ཡོད། ད་གྲོས་ཚོགས་ཀྱི་སྐད་བཏང་། སྤེན་པ་ཚེ་རིང་ཨ་ནི་ཅ་ཀ་ཆང་ཁ་གི་ཉག་གི་ཉོག་གི་ཆ་ཚང་ནས་ལས་སྐུ་མདུན་རྩ་ལ་ཡར་སྐྱེལ་དགོས་ཡག་གི་གནས་སྟངས་དེ་ག་བ་ཡོད་རེད། ད་གྲོས་ཚོགས་ལ་འགན་འཁྱེར་དགོས་དེ་འགྲོ་སྟངས་དེ་རེད། ཡིན་ན་ད་དེ་བས་ཀྱང་འགན་འཁྱེར་དགོས་ཞིག་སོ་སོས་སོ་སོ་འགན་འཁྱེར་དགོས་ད། ང་རང་ཚོ་མཉམ་པོ་ཆ་ཚང་ཡ་ད་དེའི་སྲིད་སྐྱོང་ར་དེ་མོ་དེའི་ཐོག་ང་རང་ཚོ་འཆམ་པོ་མཉམ་པོ་ཡར་ལངས་པ་རེད། སོ་སོ་ལངས་པའི་ཁ་ཐུག་ལ་ད་སྤེན་པ་ཚེ་རིང་ཚོ་སྲིད་སྤྱི་ལ་སྲིད་སྤྱིའི་བསྒྲགས་གཏམ་ཟེར་དེབ་ར་དེབ་བྲིས་མ་བཀྲམ་ཡོང་དགོས་རེད། ང་རང་ཚོས་ང་རང་ཚོ་ ང་རང་ཟིག་བྱེད་གི་ཡིན་ལ་མ་ཤི་དཀའ་ངལ་ཡོད་ན་ཆེ་མ་ཆུང་གསུམ་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་གི་སེལ་གི་རེད། རྒྱལ་བ་རིན་པོ་ཆེ་རྩ་ལ་འགྲོ་ནས་ངས་ག་རེ་བྱེད་དགོས་གི་ན་རྒྱལ་བ་རིན་པོ་ཆེ་བཀའ་འཁྲོལ་ཞིག་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་ལྟར་བྱེད་གི་ཡིན་ཟེར། ང་ཚོ་དེ་བཤད་ཡོད་མ་རེད། ང་ལ་འཇོན་ཐང་ཡོད། འགྲིག་ན་མ་འགྲིག་ན་ངས་བྱེད་གི་ཡིན་ཟེར་དེ་ཡོང་བ་རེད། ད་སོ་སོས་སོ་སོ་འགན་འཁྱེར། ཆ་ཚང་སོང་སྐུ་མདུན་མགོ་ལ་ཡར་ཞུས་ནས་མར་དེ་བྱས་ཏེ་བསྡད་དགོས་ཡ་གི་ད་དེ་མ་རེད། རེད་བ། སོ་སོ་གི་པ་ཁས་ལེན་བྱས་ནས་ཨ་ནི་དྲིལ་བཀག་ལ་སུབ་ནས་ད་ང་ཚོ་ཡིན་ས་འགྲོ་ཡོད། ད་ཨ་ནི་སོ་སོ་གི་བྱེད་དགོས་ད། ཁྲིམས་ཐོག་གི་འགན་དེ་གྲོས་ཚོགས་ལ་འཁུར་དགོས་རེད། ཡིན་ན་དངོས་གནས་དྲང་གནས་སོ་སོས་སོ་སོ་འགན་འཁྱེར་དགོས་རེད། ལངས་པའི་ཁ་ཐུག་ལ་དོན་དག་ཆེ་མ་ཆུང་གསུམ་ཆ་ཚང་རྒྱལ་བ་རིན་པོ་ཆེ་ཞུ་གི་ཡིན། ཁོང་གི་གང་གནང་ན་ངས་དེ་བྱེད་གི་ཡིན་ཟེར་ལབ་ཡོད་མ་རེད། ང་ཚོ་ཁ་ཕོ་འཐེན་ཡོད་རེད། ཧམ་པ་བཤད་ཡོད་རེད། ང་ཚོས་འཇོན་གི་ཡིན་ད་རེད། ད་སོ་སོས་འགན་འཁྱེར། དེ་མ་སོང་ད་འདི་ཚོའི་རིགས་འདི་ད་མི་མང་གི་སེམས་ཁྲལ་གསལ་བོ་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་སེམས་ཁྲལ་ཙིག་ར་མ་རེད། འདི་ཚོའི་གྲས་ཀྱི་ལྐོག་ཤལ་ག་རེ་བྱས་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྤྱི་ཚོགས་ནང་ན་མ་བྱས་ནི་ཟིག་བྱས་སོང་ལབ་ནས་ཀྱི་སྐུ་མདུན་ན་ཕྲ་མ་ག་རེ་བྱས་ས་རེད། ཨ་ནི་སྐུ་མདུན་གི་མ་གསུང་རྒྱུ་ཟིག་གསུངས་སོང་ཟེར། ཨ་ནི་མ་ཁྱེར་ཡོང་ནས་ཀྱི་སྤྱི་ཚོགས་ཀ་བ་དཀྲུགས་ས་ད་ང་ཚོའི་དྲི་བ་ནང་ནས་སླེབས་པ་ནང་བཞིན། འདི་འདུག་ཨ་ནི་མི་མང་ནང་ལ་ཨ་ནི་བསམ་ཚུལ་ཡོང་གི་འདུག་རྙོག་དྲ་ཆ་ཚང་ནང་རྒྱལ་བ་རིན་པོ་ཆེ་ཚུད་ཟེར་ཆོག་རེད། རྙོག་དྲ་ཆ་ཚང་ནང་ལ་རྒྱལ་བ་རིན་པོ་ཆེ་མུ་མཐུད་དུ་འདི་ཟུག་ཅིག་གི་ཁྲིད་འགྲོ་དགོས་རེད། དེ་བྱས་ནས་ང་ད་དེ་གི་ལམ་ཁ་དེ་འདི་ཡིག་ཐོག་ནས་འགྲོ་ཐུབ་ཡ་ཅིག་ད་གལ་སྲིད་ལམ་ལུགས་སྲོལ་དག་པོ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་བདའ་འདེད་ཡག་པོ་ཅིག་བྱས་ཡ། ད་འདི་སྐབས་ལ་གྲོས་ཚོགས་ར་ཚོགས་དང་འདི་ཚོའི་ཐོག་ལ་ཨ་ནི་ཅིག་ལམ་ལུགས་སྲོལ་འདྲ་བོ་ཅིག་བཟོ་ཐུབ་ན། ཏེས་ཅིག་ཨམ་ཅོག་མ་ཏེས་ཅིག་འཇམ་གི་རེད་བསམ་གི་འདུག་དེ་མ་གཞི་འདི་སྟོང་ཉིད་ཡོད་ད་འདི་ཚོ་སྤྱིར་བཏང་འདི། ཨ་ནི་ད་དེ་རིང་དཔེ་རིང་པོ་ཆགས་སོང་། ཆུ་ཚོད་1་ཆགས་སོང་། ལབ་བཤད་ལུང་བཤད་མཚམས་འདི་བཞག་གི་ཡིན། ཨ་ནི་ལེ་ཚན་རྗེས་མ་ནང་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་དེང་སང་བོད་ལ་ཕེབས་གི་ཡིན་ཟེར་ཅིག་ད་ལོ་ད་ཕེབས་ཐུབ་ས་རེད་ཟེར་ཡང་རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་པ་རེད། ད་དེའི་ཐོག་ལ་སྤེན་པ་ཚེ་རིང་གིས་ཅིག་བཤད་ཡོང་གི་འདུག་དེ་རྒྱལ་སྤྱི་གི་བརྒྱུད་ལམ་ཁག་ན་ཡོང་དགོས་ད། ཨ་ནི་རྗེས་མ་འདིའི་ཐོག་ལ་ཅིག་བཤད་གི་ཡིན། ད་དེ་རིང་གི་ལབ་བཤད་ལུང་བཤད་ཨ་ནི་མཚམས་འདི་བཞག་གི་ཡིན། གསན་མཁན་རྣམ་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།